ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་གཅིག་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་མི་ཁྱབ། འཇིག་རྟེན་འཛིན་ཅིང་བཞུགས་གྱུར་ཅིག་འཇིག་རྟེན་འཛིན་ཅིང་བཞུགས་གྱུར་ཅིག་འཇིག་རྟེན་འཛིན་ཅིང་བཞུགས་གྱུར་ཅིག་ཨོ་ད་དེ་རིང་ང་ཚོ་སློབ་ཚན་གསན་མཁན་གྱི་ཨ་ནི་རྒན་བཀྲ་ཤིས་དོན་གྲུབ་གཙོས་པའི་རྣམ་པ་ཚོ་ཚང་མ་ལ་གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ག་སོ་རེད། ད་ང་ཚོ་མ་མཇལ་བའི་ཉི་མ་ཁ་ཤས་རིང་རྣམ་པ་ཚོ་སྐུ་གཟུགས་ཐང་། ད་ང་ཚོ་དེ་རིང་སློབ་ཚན་དེ་བློ་རིག་ཁྲིད་ཡག་གི་སློབ་ཚན་དེ་འཁེལ་བསྡད་ཡོད་རེད་བ། བློ་རིག་ཁྲིད་ཡག་སློབ་ཚན་དེ་འཁེལ་བསྡད་དུས་ཙ་ནས་ད་ཕལ་ཆེར་དེ་རིང་ང་ཚོ་འཆད་ཁྲིད་བྱེད་པའི་གི་དེ་ནས་སློབ་ཚན་དེ་ད་ད་སྔའི་བར་དུ་རྩ་ནས་ག་སོ་རེད། སྔས་མ་འགྲེལ་བཤད་བྱས་ནས་བཀྱག་མ་མྱོང་ཡག་གི་ད་སློབ་ཚན་ཆགས་ཡོད་རེད། ཚད་མའི་སྐོར་དེ། དེ་འདྲ་ཡིན་དུས་ཙ་ནས་དེ་རིང་ང་ཚོ་སློབ་ཚན་ཁྲིད་ཡག་གི་དེ་སློབ་ཚན་གྱི་བློ་རིག་ནང་ལ་རང་ངེས་ཚད་མ་དང་གཞན་ངེས་ཚད་མ་ཟེར་ཡ་དེ། ཨ་ནི་ཕྱི་དོན་ཚད་མ་རྣམ་འགྲེལ་གྱི་ནང་ནས་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་ནས་གསུངས་བསྡད་ཡོད་རེད། གསུངས་བསྡད་པའི་དོན་དག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་སློབ་ཚན་དེ་སྔས་མ་ང་ཚོ་ད་ག་སོ་རེད། བསྡུས་གྲྭ་བློ་རིག་བསྡུས་གྲྭ་སྔས་མ་འཆད་ཁྲིད་བྱེད་པའི་སྐབས་ལ་ཡིན་ན་རེད། ཨ་ནི་ནང་ཆོས་ངོ་སྤྲོད་བྱེད་པའི་གནས་སྐབས་ལ་ཡིན་ན་རེད། གོང་དུ་ད་རེས་ཀྱི་སློབ་ཚན་དེ་སྔས་མ་སློབ་ཚན་དེ་ཁྱོན་ནས་བྱུང་མ་མྱོང་བ་རེད། ཐོན་མ་མྱོང་བ་རེད། ངས་འགྲེལ་བཤད་རྒྱག་མ་མྱོང་། དེ་འདྲ་ཡིན་ཙང་སློབ་ཚན་དེ་ཕལ་ཆེར་གསར་པ་གསར་བྱུང་ཅིག་ཡིན་དུས་ཙང་ནས་ཨ་ནི། རྣམ་པ་ཚོ་ཐུགས་གཟབ་བྱས་ནས་དང་པོ་ཉིད་ནས་གཟབ་གཟབ་བྱས་ནས་གསན་དགོས་པ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཞུ་ཡ་ཡིན། ད་ང་ཚོ་ག་ཚོད་སློབ་ཚན་དེ་ཨ་ནི་ག་ཚོད་རེད། བློ་རིག་གཉིས་སུ་དབྱེ་བའི་ནང་གི་ཚད་མ་ལ་དབྱེ་བ་ཕྱེ་སྟངས་ཀྱི་སྐོར་དེ། ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མའི་གི་དབྱེ་བ་ཕྱེ་སྟངས་དེ། ཨ་ནི་ཁ་སང་སྔས་མ་ཞུས་ཚར་བ། ཁ་སང་སྔས་མ་འགྲོ་ཚར་རེད། ཨ་ནི་ད་ཡང་བསྐྱར་དུ་ཡང་ཚད་མ་ལ་དབྱེ་ན་གསུངས་ཡོད་རེད། ཡང་ཚད་མ་ལ་དབྱེ་ན། ཨ་ནི་རང་ངེས་ཚད་མ་དང་གཞན་ངེས་ཚད་མ་གཉིས་ཡོད། དེའི་སྐོར་ལ་ང་ཚོ་བློ་བདེ་རུ་ལྟ་དེ། ཡང་ཚད་མ་ལ་དབྱེ་ན་ཟེར། ཡང་ཟེར་དགོས་ཡ་ག་རེ་ཟེར་ན་བློ་རིག་གཉིས་སུ་དབྱེ་བ་ནང་ནས་དང་པོ་དེ་ཚད་མ་རེད་བ། དབྱེ་སྒོ་དང་པོ་དེ་ཚད་མ་དང་ཚད་མིན་སྐོར་དེ་རེད་བ། དབྱེ་སྒོ་དང་པོ་ཚད་མ་དང་ཚད་མིན་སྐོར་དེ་ཡིན་དུས་ཙང་ནས་ཚད་མ་ལ་དབྱེ་བ་དེ་ལ་ངེས་བྱེད་ཀྱི་ཚད་མ་གཉིས་དེ། ད་ཁ་སང་གོང་ནས་བཤད་བསྡད་པ་དེ་རེད། སྔས་མ་ནས་མང་པོ་བཤད་ཚར་རེད། དེ་འགྲོ་ཟིན་པ་བྱས། དབྱེ་སྒོ་གཅིག་འགྲོ་ཟིན་པ་བྱས། ད་ཡང་བསྐྱར་དུ་ཚད་མ་ལ་ཡང་བསྐྱར་དབྱེ་བ་གཅིག་གཉིས་ཡོད་རེད། དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། རང་ངེས་ཚད་མ་དང་གཞན་ངེས་ཚད་མ་ཟེར་དེ་གཉིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚད་མ་ཐམས་ཅད་ཚད་མ་ཡོངས་སུ་རྫོགས་པ་དེ། ཨ་ནི་མར་བསྡུ་བཞག་པ་ཡིན་ན་རང་ངེས་ཚད་མ་དང་། ཨ་ནི་གཞན་ངེས་ཚད་མ་དེ་གཉིས་གང་རུང་ནང་འདུ་དགོས་པ་རེད། དེ་འདྲ་ཡིན་ཙང་། རང་ངེས་ཚད་མ་དང་གཞན་ངེས་ཚད་མ་མ་ཡིན་པའི་གི་ད་ཚད་མ་གསུམ་པ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཚད་མའི་དབྱེ་སྒོ་དེ་ལ་མི་འདྲ་བ་ཅིག་རེད་འདི། ད་དང་པོ་རེད་བ། ང་ཚོ་ད་རང་ངེས་ཚད་མ་དང་གཞན་ངེས་ཚད་མ་ཟེར་ཡ་དེ། ག་སོགས་རེད། དོན་དག་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རང་ངེས་ཚད་མ་དང་གཞན་ངེས་ཚད་མ་ཟེར་དོན་དག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། གོ་བདེ་པོ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ག་སོགས་རེད། གཞལ་བྱའི་བདག་ཉིད་མཐར་ཐུག་ཡོད་རེད་བ། གཞལ་བྱའི་བདག་ཉིད་མཐར་ཐུག་དེ། གཞལ་བྱའི་བདག་ཉིད་མཐར་ཐུག་དེ། ག་སོགས་ད་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་མཁན་དེ་ལ། རང་ངེས་ཚད་མ་ཟེར་གྱི་ཡོད་རེད། ཨ་ནི་ཚད་མ་རང་ཉིད་ཀྱིས་དེ་ནི་གཞལ་བྱའི་བདག་ཉིད་མཐར་ཐུག་དེ། ཚད་མ་རང་ཉིད་ཀྱིས་རྟོགས་མ་ཐུབ་པ་བྱས་ནས་ཨ་ནི། ཕྱིས་འབྱུང་གི་ཚད་མ་གཞན་གཅིག་ལ་ལྟོས་ནས་རྟོགས་དགོས་མཁན་དེ་ལ་གཞན་ངེས་ཚད་མ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་རང་ངེས་ཚད་མ་དང་གཞན་ངེས་ཚད་མ་ཟེར་དུས། གཞལ་བྱའི་བདག་ཉིད་མཐར་ཐུག་དེ་རང་སྟོབས་ཀྱིས་རྟོགས་མཁན་དེ་ལ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་རང་ཉིད་ཀྱིས་ད་ལྟའི་གནས་སྐབས་ལ་ཚད་མ་རང་ཉིད་ཀྱིས་དེ། ཚད་མ་རང་ཉིད་ཀྱི་རང་སྟོབས་ཀྱིས་རྟོགས་ཡོད་མཁན། ཨ་ནི་ཚད་མ་རང་ཉིད་ཀྱིས་ད་ལྟ་རྟོགས་མེད་པ་བྱས་ནས་ཨ་ནི་མ་འོངས་པ་ཚད་མ་གཞན་གཅིག་ལ་ལྟོས་ནས་རྟོགས་དགོས་མཁན་དེ་འདྲས་མ་ཡིན་པ། ཚད་མ་རང་ཉིད་ཀྱིས་ད་ལྟ་རང་། ཚད་མ་རང་ཉིད་སྐྱེས་པའི་ཁ་ཐུག་དེ་ལ་གཞལ་བྱའི་བདག་ཉིད་མཐར་ཐུག་དེ་རང་སྟོབས་ཀྱིས་རྟོགས་ཡོད་མཁན། ཚད་མ་ཁོ་རང་གིས་རྟོགས་ཀྱི་རྟོགས་ཡོད་མཁན་ཚད་མ་རང་ཉིད་ཀྱིས་རྟོགས་ཡོད་མཁན་དེ་ལ། ཨ་ནི་རང་ངེས། དེ་ལས་མིན་རང་ངེས་ཟེར་དགོས་ག་ཟེར་ན་གཞན་ངེས་དང་རང་ངེས་ཟེར་ཡག་གི་རང་ངེས་དེ་གཙོ་བོ་དེ། གཞལ་བྱའི་བདག་ཉིད་མཐར་ཐུག་དེ། ཚད་མ་རང་དུས་སུ་རང་ཉིད་ཀྱིས་རྟོགས་ཡོད་མཁན་དེ། ད་ལྟ་ཚད་མ་དེ་སྐྱེས་དུས་ཁོ་རང་རང་གིས། གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་མཁན་དེ་རང་ངེས་ཚད་མ། གཞན་ངེས་ཟེར་དུས་སྐབས་ལ་ད་ལྟ་ཚད་མ་དེ་གི་གཞལ་བྱ་རྟོགས་ཡོད་རེད་དེ། ཡིན་ན་ཡང་གཞལ་བྱའི་བདག་ཉིད་མཐར་ཐུག་དེ་རྟོགས་མེད་པ། གཞལ་བྱའི་བདག་ཉིད་མཐར་ཐུག་དེ་མ་འོངས་པ་ན་དེ་སྲིད་རྟོགས་ཟིན་འགྲོ་ཚར་བའི་རྗེས་ལ་ཕྱིས་སུ་འབྱུང་བའི་ཕྱིས་འབྱུང་གི་ཚད་མ་གཞན་གཅིག་ལ་ལྟོས་ནས་རྟོགས་དགོས་མཁན་དེ་ལ་གཞན་ངེས་ཚད་མ་ཟེར། ད་དེ་རང་ངེས་དང་གཞན་ངེས་ཟེར་ཡ་གི་གོ་དོན་དེ་དེ་ཆགས་བསྡད་ཡོད་རེད་ངེས་ལ། ད་ང་ཚོ་དེ་ག་འདྲ་ཅིག་རེད་ཟེར་ན། ད་འདི་ཐོག་ལ་དང་པོ་སྐད་ཆ་ཏོག་ཙམ་བཤད་དགོས་རེད། བྱས་ཙང་ང་ཚོ་ད་ངས་དཔེ་བཞག་དགོས་རེད་བ། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ད་ངས་རྟགས་གསལ་པོ་འདྲ་ཅིག་བཏང་ཡིན་པ་དེ་ངས་བྱས་ཙང་ངས་དེ་དྲན་སོང་། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་ད་དུས་སོང་ན་ད་ན། ངས་མཚན་གཞི་གཞན་པ་ཅིག་ཐོག་ནས་ཞུ་གི་ཡིན་ད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་དེ་འདྲས་གསུངས་ཡོད་རེད་དཔེ་ཆ་ནང་ལ། དོན་ལ། རེད་བ། ཨ་ནི་དོན་ལ་ག་རེ་ཟེར་དགོས་རེད། དོན་ལ། དེ་ནི་རང་གཞུང་ཡིན་པ་བྱས། རེད་བ། ཡང་མིན་ན་དོན་ལ་རེད། དོན་ལ་ད་རང་གཞུང་ཡིན་པ་བྱས། དོན་ལ་གྲགས་པ་ཡིན་པ་བྱས། ཨ་ནི་རྟོག་པས་གྲགས་པ་ཡིན་མིན་ལ་ཐེ་ཚོམ་ཟ་དུས་ཀྱི་རྒྱུན་རིང་པོ་ནས་མི་འཛིན་པའི། ག་རེ་ཟེར་རེད། དབང་ཤེས་ཅིག་ཡོད་རེད། དཔེར་ན་དེ་དེ་ན་ག་རེ་རེད་ཟེར་ན། ཐག་རིང་པོ་ནས་ལྟ་དུས་ཙམ་ནས་མི་ཡིན་པ་དེ་མཐོང་གི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ན་ཡང་དེ་དཔེ་ཧ་ཅང་གི་ཐག་རིང་པོ་ནས་ལྟ་གི་ཡོད་པ་ཡིན་ཙང་ནས། གྲགས་པ་ཡིན་ན་མིན་ན་སྙམ་པའི་གི་ཐེ་ཚོམ་དེ་དབང་ཤེས་དེ་གིས་འདྲེན་གྱི་ཡོད་རེད། དབང་ཤེས་ཁོ་རང་གིས་མི་ཡིན་པ་རྟོགས་ཀྱི་ཡོད་རེད། དེ་ཐག་རིང་པོ་ནས་ལྟ་དུས་མི་ཡིན་པ་རྟོགས་ཡོད་པ་བྱས། ཨ་ནི་ཅིག་གྲགས་པ་ཡིན་དང་མ་ཡིན་ཟེར་ཡ་དེ་འདྲའི་གི་ད་ཐེ་ཚོམ་དེ་དབང་ཤེས་དེ་གིས་སྟོབས་ཀྱིས་འདྲེན་གྱི་ཡོད་རེད་ད། མི་ཡིན་པ་དེ་རྟོགས་ཡོད་རེད། གྲགས་པ་ཡིན་ན་མིན་ན་སྙམ་པའི་གི་བློ་དེ། ཐེ་ཚོམ་དེ་དབང་ཤེས་དེའི་སྟོབས་ཀྱིས་འདྲེན་གྱི་ཡོད་རེད། དེ་འདྲའི་གི་གནས་སྐབས་ལ་ཕ་གི་མི་མཐོང་མཁན་གྱི་དབང་ཤེས་ཅིག་ཡོད་རེད་བ། མི་མཐོང་མཁན་གྱི་དབང་ཤེས་ལྟ་བུ་ཅིག་ཡིན་ན། དེ་འདྲ་བོ་དེ་ད་གཞན་ངེས་ཚད་མ་ཆགས་བསྡད་ཡོད་རེད། ཨ་ལས་དང་པོ་གཞན་ངེས་ཚད་མ་ཆགས་བསྡད་ཡོད་རེད། སྔོན་ལ་དང་པོ་དེ་ཅིག་ཞུས་ན། ད་དེ་ད་ལྟ་གསལ་པོ་ཞིག་ལ་ཆགས་ཐུབ་མ་སོང་། ད་དང་པོ་རེ་རེ་རེ་ཡིན་ད། དཔེར་ན། དབང་ཤེས་དེས་ག་རེ་རྟོགས་ཡོད་རེད་ཟེར་ན་མི་ཡིན་པ་དེ་རྟོགས་ཡོད་རེད། དགེ་བཀྲ་ཤིས་དང་པོ་ཆ་ཤས་དང་པོ་དེ་ཡིན་ད། དབང་ཤེས་དེ་གིས་མི་ཡིན་པ་རྟོགས་ཡོད་རེད། ཡིན་ན་ཡང་ཁོས་དབང་ཤེས་དེ་གིས་གྲགས་པ་ཡིན་པ་རྟོགས་ཡོད་མ་རེད། དབང་ཤེས་དེ་གིས་མི་མཐོང་བ་ཕ་གི་མི་ཡི་དེ་ཉིད་ཀྱི་གང་ཟག་དེ་མཐོང་བའི་རྐྱེན་བྱས་པ་ལ་བརྟེན་ནས་ཁོ་གྲགས་པ་ཡིན་མིན་དེ་དོགས་པ་ཟ་གི་རེད། དེ་དོགས་པ་ཟ་ཡ་དེ་དབང་ཤེས་དེ་གི་སྟོབས་ཀྱིས་དྲང་གི་ཡོད་རེད། དེ་འདྲ་ཡིན་ཙང་དབང་ཤེས་དེས་ག་རེ་རྟོགས་ཡོད་ཟེར་ན་མི་ཡིན་པ་དེ་ཁོས་ཏན་ཏན་ཤེས་ཡོད་རེད། ཡིན་ན་ཡང་ད་དེ་རང་གཞུང་ཡིན་མ་ཡིན་དེ་དབང་ཤེས་དེ་གི་སྟོབས་ཀྱིས་སེམས་ཀྱི་ནང་ལ་ཐེ་ཚོམ་འདྲེན་གི་ཡོད་རེད། མི་ཡིན་པ་ལ་ཐེ་ཚོམ་འདྲེན་གི་མ་རེད། དབང་ཤེས་དེ་གིས་རྟོགས་ཡོད་རེད། དེ་འདྲའི་གི་གནས་སྐབས་ལ་ཕ་གི་མི་འཛིན་པའི་གི་དབང་ཤེས་ཅིག་ཡོད་རེད་བ། ཕར་ཕྱོགས་མི་མཐོང་དེ་ངའི་གི་དབང་ཤེས་དེ་ཨ་ནི་གཞན་ངེས་ཚད་མ་ཆགས་བསྡད་ཡོད་རེད། ད་དེ་རེད། སྐད་ཆ་རྡོག་རྡོག་དེ། ད་དེ་ག་རེ་ཟེར་དགོས་རེད། གཞན་ངེས་ཚད་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་ཁོ་རང་གི་དེ་ཡོད་རེད་བ། གཞལ་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མི་དེ་གཞལ་བྱ་རེད། ཁོས་མི་ཡིན་པ་རྟོགས་ཡོད་རེད། ཁོ་མི་ཡིན་པ་དེ་ཐག་ཆོད་ཡོད་རེད། དབང་ཤེས་དེ་གིས་ཐག་ཆོད་ཡོད་རེད། མི་ཡིན་པ་རྟོགས་ཡོད་རེད། དེ་འདྲ་ཡིན་ཙང་མི་དེ་ཁོ་གི་གཞལ་བྱ་ཆགས་བསྡད་ཡོད་རེད་དེ། གཞལ་བྱ་ཆགས་བསྡད་ཡོད་རེད་དེ་མ་གཏོགས། གཞལ་བྱའི་བདག་ཉིད་མཐར་ཐུག་ཆགས་བསྡད་ཡོད་རེད་པས་ཟེར་ན་ཡོད་མ་རེད། ད་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཨ་ནི་ག་རེ་བྱ་དགོས་རེད་ཟེར་ན། དེ་གྲགས་པ་ཡིན་པ་དེ་རེད། དེ་གྲགས་པ་ཡིན་པ་དེ་རེད། ཕར་ཕྱོགས་མཐོང་བསྡད་ཡ་གི་མི་དེ། གྲགས་པ་ཡིན་པ་དེ་ཁོ་གི་གཞལ་བྱའི་བདག་ཉིད་མཐར་ཐུག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་གཞལ་བྱའི་བདག་ཉིད་མཐར་ཐུག་ཆགས་ཀྱི་རེད་ཟེར་ན། ཨ་ནི་དེ་གིས་མི་ཡིན་པ་རྟོགས་སོང་ན་ད་དུང་ཁོ་ཡིད་ཚིམ་གྱི་མ་རེད། ད་དུང་ཡིད་ཚིམ་གྱི་མ་རེད། ག་རེ་ཟེར་ན། དབང་ཤེས་དེ་གི་སྟོབས་ཀྱིས་གྲགས་པ་ཡིན་མིན་གྱི་ཐེ་ཚོམ་དེ་འདྲེན་ཡོད་རེད་བ། དབང་ཤེས་དེ་གི་སྟོབས་ཀྱིས་གྲགས་པ་ཡིན་མིན་ཐེ་ཚོམ་དེ་འདྲེན་ཡོང་དུས་སྐབས་ལ་མི་ཡིན་པ་རྟོགས་པ་ཡིན་ན་ད་ལྟ་ཁོ་ཡིད་ཚིམ་གྱི་མ་རེད། ཁོས་ད་ལྟ་སེམས་ལ་དོགས་པ་དེ་བསྡད་ཡོད་རེད། ག་རེ་ཟེར་ན་དེ་གྲགས་པ་ཡིན་ན་མིན་སྙམ་པའི་དོགས་པ་དེ་ཡོད་དུས་སྐབས་ལ་དེ་བསྡད་ཡོད་རེད། ཕ་གི་མི་ཡིན་པ་རྟོགས་ཚར་དུས་ད་ལྟ་ཁོ་གནས་སྐབས་ཅིག་ལ་ཡིད་ཚིམ་ནས་བསྡད་ཀྱི་མ་རེད། ག་རེ་ཟེར་ན་ཁོ་ཐེ་ཚོམ་དེ་ད་དུང་ལྷག་བསྡད་ཡོད་རེད། གྲགས་པ་ཡིན་མིན་ཐེ་ཚོམ་དེ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་ཙང་གྲགས་པ་ཡིན་པ་དེ། དེ་ཤེས་སོང་ན་ཨ་ནི་གནས་སྐབས་དེ་ལ་རེད་ད། གནས་སྐབས་དེ་ལ་ཁོ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་རྟོགས་པ་རེད། དེ་འདྲ་ཡིན་ཙང་གཞལ་བྱའི་བདག་ཉིད་མཐར་ཐུག་དེ་ག་འདྲས་རྟོགས་དགོས་རེད་ཟེར་དུས་སྐབས་ལ་རྗེས་མ་རྟོགས་དགོས་ད། ད་ལྟ་གི་རྟོགས་ཡོད་མ་རེད། ད་ཐག་ཉེ་རུ་འགྲོ་དུས། ཐག་ཉེ་རུ་འགྲོ་དུས་སྐབས་ལ་ཨ་ནི་ཁོ་སྡོད་ལུགས་གོ་སྟངས་ཀྱི་ཐོག་ནས་གྲགས་པ་ཡིན་པ་རྟོགས་ཡག་སོང་འདྲ་བོ། ཡང་མིན་ན་མི་ལ་སྐད་ཆ་དྲིས་ན་རེད་བ། ཨ་ནི་འདི་གྲགས་པ་རེད་ཤག་རྒན་པ་འདི་གི་གྲགས་པ་རེད་ཟེར་ཡ་འདྲ་བོ་དེ་འདྲའི་པའི་ག་སོགས་རེད། ཕ་གི་ཐག་ཉེ་རུ་འགྲོ་དུས་སྐབས་ལ་རྟོགས་ཡག་གི་ཆ་རྐྱེན་ཡོད་རེད་བ། ཐག་ཉེ་རུ་འགྲོ་ཡ་དང་ཨ་ནི་མི་གཞན་པ་ལ་སྐད་ཆ་དྲི་ཡ་དང་དེ་འདྲའི་གི་ཐོག་ནས་ཁོ་རང་རྗེས་ལ་གྲགས་པ་ཡིན་པ་དེ་ཐག་བཅད་སོང་ན། ཨ་ནི་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་པ་རེད་བ། དེ་འདྲ་ཡིན་ཙང་ད་ནི་གཞན་ངེས་ཚད་མ་ཟེར་ཡ་དེ་ངེས་པར་དུ་ག་འདྲ་དགོས་རེད་ཟེར་ན། ཁོ་རང་ཐེ་ཚོམ་ཡོངས་རྫོགས་སེལ་ཐུབ་ཀྱི་མ་རེད་དེ། དབང་ཤེས་དེ་གི་སྟོབས་ཀྱིས་དྲངས་པའི་ཐེ་ཚོམ་དེ་སེལ་དགོས་རེད། དབང་ཤེས་དེ་གི་སྟོབས་ཀྱིས་འཕྲལ་སེལ་གྱི་ཐེ་ཚོམ་ག་རེ་བྱུང་ཡོང་ན་ཡང་། ཐེ་ཚོམ་དེ་མ་སེལ་བར་དུ་ཁོས་ཀྱི་དེ་ཆགས་ཐུབ་ཀྱི་མ་རེད། ག་ས་དེ། གཞལ་བྱའི་བདག་ཉིད་མཐར་ཐུག་ནི་རྟོགས་ཐུབ་ཀྱི་མ་རེད། གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་བྱས་ཙང་ང་ཚོ་གཞན་ངེས་ཚད་མ་ཟེར་ཡ་དེ་གི་གཞལ་བྱ་ངེས་པར་དུ་རྟོགས་དགོས་རེད་དེ། གཞལ་བྱའི་བདག་ཉིད་མཐར་ཐུག་དེ་མ་རྟོགས་པ་ཅིག་དགོས་རེད། རང་ངེས་ཚད་མ་འདྲ་བ་ཅིག་ཡིན་ན་གཞལ་བྱ་ཡང་རྟོགས་དགོས་རེད། གཞལ་བྱའི་བདག་ཉིད་མཐར་ཐུག་ཡང་རྟོགས་དགོས་རེད། ག་རེ་ཟེར་དགོས་རེད་ད། ད་ལྟ་ངས་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་ལྟ་ངས་སྐད་ཆ་བཤད་བསྡད་པ་དེ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་དབང་ཤེས་དེ་གིས། དབང་ཤེས་དེ་གིས། ག་རེ་ཟེར་དགོས་རེད། མེ་ཡིན་པ་དེ་རྟོགས། རེད་བ། ཨ་ནི་དྲ་བ་ཡིན་མིན་ལ་ཐེ་ཚོམ་ཙམ་ཞིག་འདྲ་ཡོད་རེད་ད། དཔེར་ན་མེ་ཡིན་པ་རྟོགས་རེད་བ། དབང་ཤེས་དེ་གི་ཕ་གི་ནས་ཡོང་བསྡད་མཁན་དེ་མེ་རེད་ཤག་ཟེར་ནས་ཐག་ཆོད་ཡོད་རེད་བ། ཡིན་ན་ཨོ་དེ་དྲ་བ་ཡིན་ནམ་མིན་ནམ་ཟེར་ཡ་གི་དོགས་པ་དེ་གཅིག་པུ་མ་གཏོགས་མེད་ན་ཟེར་གི་ད། དོགས་པ་དེ་གཅིག་པུ་མ་གཏོགས་མེད་ན། དོགས་པ་གཅིག་མ་གཏོགས་ཟ་མེད་ན། མེ་རེད་ཤག་ཟེར། དེ་དྲ་བ་ཡིན་ན་མིན་ན་སྙམ་པའི་གི་དོགས་པ་དེ་ཙམ་མ་གཏོགས་དབང་ཤེས་དེ་གི་སྟོབས་ཀྱིས་དྲངས་མེད་ན། ཐེ་ཚོམ་དེ་ཙམ་མ་གཏོགས་དྲངས་མེད་ན། ཨ་ནི་དྲ་བ་ཡིན་པ་དེ་ག་རེ་ཟེར་དགོས་རེད། གཞལ་བྱའི་བདག་ཉིད་མཐར་ཐུག་ཆགས་ཀྱི་རེད། གཞལ་བྱའི་བདག་ཉིད་མཐར་ཐུག་ཆགས། ཁོས་ཐེ་ཚོམ་གཅིག་མ་གཏོགས་འདྲེས་ཡོད་མ་རེད་ད། ཐེ་ཚོམ་མང་པོ་འདྲེས་ཀྱི་ཡོད་རེད། གཅིག་མ་གཏོགས་འདྲེས་མེད་ན། ཨ་ནི་དྲ་བ་ཡིན་མིན་གྱི་ཐེ་ཚོམ་དེ་མ་གཏོགས་གནད་འགག་ཅིག་ལ་འདྲེས་མེད་ན། ཨ་ནི་ག་རེ་ཟེར་དགོས་རེད། དྲ་བ་ཡིན་པ་དེ་ཁོས་གཞལ་བྱའི་བདག་ཉིད་མཐར་ཐུག་ཆགས་ཀྱི་རེད། བྱས་ཙང་ངས་ལབ་སོང་ད་གིན། དེ་ནང་ལ་གཞལ་བྱའི་བདག་ཉིད་མཐར་ཐུག་ཟེར་ཡ་ཞིག་འདུག་དེ་མཐར་ཐུག་དེ་ག་རེ་རེད། ཟེར་དུས་སྐབས་ལ་ཕ་གི། དེ་རྟོགས་སོང་ན་ཨ་ནི་ཁོ་གནད་འགག་ཅིག་ལ་རེད་བ། གནད་འགག་ཅིག་ལ་ཁོ་རང་ད་ག་རང་ཡིད་ཚིམ་འགྲོ་གི་འདུག་ཨོ་ཟེར་ཐག་ཆོད་ནས་ཨ་ནི། དོགས་པ་གཞན་མེད་མཁན་དེ། གནད་འགག་དེ་ལ་དོགས་པ་གཞན་མེད་མཁན་དེ་ལ། གཞལ་བྱའི་བདག་ཉིད་མཐར་ཐུག་ཟེར། བྱས་ཙང་ང་ཚོ་མེ་ཡིན་པ་རྟོགས་ཚར་དུས་ད་དུང་ཁོར་དོགས་པ་དེ་ག་རེ་བསྡད་འདུག་དབང་ཤེས་ཀྱི་སྟོབས་ཀྱིས་དྲངས་པའི། ཨ་ནི་དྲ་བ་ཡིན་མིན་གྱི་ཐེ་ཚོམ་དེ་བསྡད་བསྡད་དུས་ཁོ་ཡིད་ཚིམ་གྱི་མི་འདུག་བ། གནད་འགག་དེ་ཡིད་ཚིམ་གྱི་མི་འདུག་བ། ད་ཁོ་རང་དོགས་པ་གཅིག་རང་ཅིག་ཡོད་རེད། གནད་འགག་དེ་ལ་ག་རེ་ཡོད་རེད་ཟེར་ན། དྲ་བ་ཡིན་ན་མིན་ན་སྙམ་པའི་དོགས་པ་དེ་མ་གཏོགས་དོགས་པ་གཞན་མེད་ན་རེད་ད། དེ་མ་གཏོགས་དོགས་པ་གཞན་མེད་ན་ཟེར། དེ་མ་གཏོགས་དོགས་པ་གཞན་མེད་ན་ཨ་ནི་དྲ་བ་ཡིན་པ་དེ་ཐག་ཆོད་སོང་ན། དྲ་བ་ཡིན་པ་དེ་ཤིན་སྦྱངས་ཀྱི་ཚད་མ་གཞན་གཅིག་ལ་བརྟེན་ནས་ཐག་ཆོད་སོང་ན། ཁོ་རང་གིས་རྟོགས་ཡོད་མ་རེད། རྒྱུན་རིང་པོ་ནས་དབང་ཤེས་དེ་གིས་མེ་ཡིན་པ་རྟོགས་པ་མ་གཏོགས་དྲ་བ་ཡིན་པ་རྟོགས་ཡོད་མ་རེད་བ། ད་ཤིན་སྦྱངས་ག་རེ་ཐག་ཉེ་རུ་འགྲོ་དུས། ཐག་ཉེ་རུ་འགྲོ་ནས་ཐུག་ནས་ཁོ་ལ་སྐད་ཆ་དྲིས་དུས། རེད་བ། ཨ་ནི། ཡང་མིན་ན་ཐག་ཉེ་རུ་འགྲོ་དུས་སྡོད་ལུགས་གོ་སྟངས་ཀྱི་ཐོག་ནས་ཁོ་རང་དྲ་བ་ཡིན་པ་ཤེས་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་དུས་ཤིན་སྦྱངས་ཀྱི་ཚད་མ་གཞན་གཅིག་ལ་བརྟེན་ནས་རྟོགས་ཀྱི་འདུག་བ། དེ་འདྲ་ཡིན་དུས་བྱས་ཙང་ངས་ད་གིན་ཞུ་ཡ་དེ། གཞལ་བྱའི་བདག་ཉིད་མཐར་ཐུག་ཟེར་ཡ་གོ་བ་དེ་དེ་རེད། ག་ཟེར་ན། གཞལ་བྱ་དེ་རྟོགས་ཚར་དུས་ཙམ་གནད་འགག་གཅིག་ལ་ཁོ་རང་གནད་འགག་དེ་ལ། ཐེ་ཚོམ་གཞན་མེད་པ་བྱས་ནས་ཁོ་རང་ཡིད་ཚིམ་འགྲོ་མཁན་དེ། དེ་ལ་མཐར་ཐུག་ཟེར་གྱི་ཡོད་རེད། རྟོགས་ཚར་དུས་ད་དུང་དེ་ཚད་མ་སྔ་མ་དེ་གི་སྟོབས་ཀྱིས་ཐེ་ཚོམ་ད་དུང་འོག་ལ་འོག་ལ་འདྲེན་གྱི་ཡོད་ན། གཞལ་བྱའི་བདག་ཉིད་མཐར་ཐུག་རེད་ཀྱི་ཡོད་མ་རེད། ད་ལྟ་ན་ངས་གཞལ་བྱའི་བདག་ཉིད་མཐར་ཐུག་དེ་དྲ་བ་ཡིན་པ་དེ་གཞལ་བྱའི་བདག་ཉིད་མཐར་ཐུག་ཆགས་ཀྱི་རེད་ཟེར་ཡ་དེ། དྲ་བ་ཡིན་མིན་གྱི་ཐེ་ཚོམ་དེ་མ་གཏོགས་དབང་ཤེས་དེ་གི་སྟོབས་ཀྱིས་ཐེ་ཚོམ་གསུམ་པ་དང་བཞི་པ་དྲངས་མེད་ན། ཨ་ནི་དྲ་བ་ཡིན་པ་དེ། གཞལ་བྱའི་བདག་ཉིད་མཐར་ཐུག་ཆགས་ཀྱི་ཡོད་རེད་ཟེར་མ་གཏོགས། ད་ཐེ་ཚོམ་གསུམ་པ་དང་བཞི་པ་དྲངས་ན་ག་རེ་ཆགས་ཀྱི་རེད་ཟེར་ཏེ་ངས་རྗེས་ལ་བྱུང་སོང་སྐད་ཆ་བཤད་ཀྱི་རེད། ད་དེ་ཡན་ཆད་དེ་ལྷོད་ལྷོད་བྱས་ནས་གོ་བརྡ་འཕྲོད་པོ་བྱེད། ད་དེ་ལྟ་བུའི་ཐེ་ཚོམ་གཅིག་མ་གཏོགས་དྲང་གི་མེད་ན། དེའི་ཐེ་ཚོམ་དེ་སེལ་སོང་ན། ཨ་ནི་གནད་འགག་དེ་ལ་ཁོ་རང་དེ་དྲ་བ་ཡིན་པ་རྟོགས་ནས་དེའི་ཐེ་ཚོམ་དེ་སེལ་སོང་ན་ཁོ་གནད་འགག་དེ་ཡིད་ཚིམ་འགྲོ་གི་རེད་བ། ཐེ་ཚོམ་གཉིས་པ་ཅིག་ཡོད་མ་རེད་བ། གནད་འགག་དེ་ལ་ཨོ་ཟེར་ནས་དེ་ནས་ཁོ་ཡིད་ཚིམ་ནས་ཐག་ཆོད་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཁོ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། གཞལ་བྱའི་བདག་ཉིད་མཐར་ཐུག་ཟེར་ལབ་དགོས་ཡ་དེ་གནད་འགག་དེ་ལ། གནད་འགག་དེ་ལ་ཁོ་རང་ཐེ་ཚོམ་གཅིག་མ་གཏོགས་དྲང་གི་ཡོད་མ་རེད། ཐེ་ཚོམ་གཅིག་དེ་སེལ་ནས། ཨ་ནི་ཁོ་དྲ་བ་ཡིན་མིན་གྱི་ཐེ་ཚོམ་དེ་སེལ་ནས་དྲ་བ་ཡིན་པ་རྟོགས་སོང་ན་ཨ་ནི་གནད་འགག་དེ་ལ་ཁོ་རང་ཡིད་ཚིམ་འགྲོ་གི་རེད། ཨོ་དེ་འདྲ་ཅིག་ལ་ད་གཞལ་བྱའི་བདག་ཉིད་མཐར་ཐུག་ཟེར། ད་དེ་རེད། ད་དེ་ཐུར་ཤ། ད་ལྟ་དྲི་བ་གཞན་པ་ཅིག་སླེབས་ཀྱི་རེད། ད་དྲི་བ་གཞན་པ་གང་ཅི་སླེབས་ཀྱི་རེད་ཟེར་ན་རྒན་བཀྲ་ཤིས་བསྟན་འཕེལ་ད་གིན་རེད་བ། མེ་མཐོང་ཚར་བ། ཐག་རིང་པོ་ནས་མེ་མཐོང་། མེ་མཐོང་འདི་ག་ལ་དབང་ཤེས་དེ་གིས་མེ་རྟོགས་ཡོད་རེད། ད་དབང་ཤེས་དེ་གིས་མེ་རྟོགས་ཚར་དུས་ཙ་ནས། ག་རེ་ཟེར་དགོས་རེད། ཁོས་ཀྱི་སེམས་ཀྱི་ནང་ལ་དབང་ཤེས་དེ་གི་སྟོབས་ཀྱིས་དོགས་པ་དེ་ག་རེ་དྲངས་ཀྱི་རེད་ཟེར་ན། དེ་དྲ་བ་ཡིན་ན་མིན་ན། ཨ་ནི་ཕལ་ཆེར་དྲ་བ་རེད་ཤག་ཟེར་ཡ་གི་དོན་སྤྱི་གི་ཐེ་ཚོམ་གཅིག་དྲངས། དྲ་བ་ཡིན་ན་མིན་ན་ཕལ་ཆེར་དྲ་བ་མིན་ནམ་སྙམ་པའི་གི་ད་དོན་སྤྱི་གི་ཐེ་ཚོམ་གཅིག་དྲངས། དོན་སྤྱི་གི་ཐེ་ཚོམ་དེ་སྐྱེས་ཚར་བའི་རྗེས་ལ་ཨོ་ད་གལ་སྲིད་དྲ་བ་ཡིན་ན། ཨ་ནི་དཔེ་འདྲ་པོ་ཆ་བཞག་ན་ཨ་ནི། ག་རེ་ཟེར་དགོས་རེད། ང་ཚོ་རྒྱ་རིགས་ཀྱི་དྲ་བ་རེད་པས། ཡང་མིན་ན་བོད་རིགས་ཀྱི་དྲ་བ་རེད། དེ་འདྲའི་གི་དོགས་པ་གཅིག་ཡང་མིན་ན་དོགས་པ་ཟ་སྟངས་གསུམ་པ་དེ། ཡང་མིན་ན། དགོན་པ་ག་རེ་གི་དྲ་བ་རེད། མ་རེད་ད། ངས་དེ་རྒྱས་པོ་ལབ་དགོས་རེད་ད། ད་གཡུག་ཞོག་དགོན་པ་ག་རེ་དྲ་བ་རེད་ཟེར་དེ་གཡུག་ཞོག་པ། ཨ་ནི་རྒྱ་རིགས་ཀྱི་དྲ་བ་ཡིན་ན་གལ་སྲིད། ཨ་ནི་དྲ་བ་ཡིན་ན་རེད་བ། ཨོ་ཕལ་ཆེར་དྲ་བ་མིན་ནམ་སྙམ་པའི་དོན་སྤྱི་གི་ཐེ་ཚོམ་གཅིག་དྲངས། ད་གལ་སྲིད་ཕལ་ཆེར་དྲ་བ་ཡིན་ན། ཨ་ནི་དགོན་པ་ག་རེ་དྲ་བ་རེད། མ་རེད་མ་རེད། མི་རིགས་ག་རེ་གྲྭ་པ་རེད། རྒྱ་རིགས་ཀྱི་གྲྭ་པ་རེད་པས། བོད་རིགས་ཀྱི་གྲྭ་པ་རེད་ཟེར་ཐེ་ཚོམ་གསུམ་པ་ཅིག་ཡོད་ན། ཐེ་ཚོམ་གསུམ་པ་ཅིག་ཡོད་ན་རེད་ད། དེ་དབང་ཤེས་དེའི་སྟོབས་ཀྱིས་ཐེ་ཚོམ་གསུམ་ཐེ་ཚོམ་གཉིས་དྲངས་ཡོད་རེད་ད། ཐེ་ཚོམ་གཉིས་ལ་ད་ཐེ་ཚོམ་གཉིས། དང་པོ་ཁོ་དབང་ཤེས་ཀྱིས་མི་ཡིན་པ་རྟོགས་རེད་བ། མི་རྟོགས་ཚར་བའི་རྗེས་ལ་དེ་ནི་ཁོས་ཀྱིས་གྲྭ་པ་རེད་ཡིན་ན་མིན་ན་སྙམ་པའི་ཕལ་ཆེར་གྲྭ་པ་ཡིན་སྙམ་པའི་གི་དོན་སྤྱི་གི་ཐེ་ཚོམ་གཅིག་དྲངས། ཕལ་ཆེར་གྲྭ་པ་ཡིན་སྙམ་པའི་གི་ཕལ་ཆེར་གྲྭ་པ་རེད་སྙམ་པའི་གི་དོགས་པ་དེ་སངས་འོང་དུས། ཨོ་ད་གལ་སྲིད་གྲྭ་པ་ཡིན་ན་ཨ་ནི་རྒྱ་རིགས་ཀྱི་གྲྭ་པ་རེད་པས། བོད་རིགས་ཀྱི་གྲྭ་པ་རེད་ཟེར་ཡ་གི་དེ་འདྲའི་གི་ཐེ་ཚོམ་གཉིས་དྲངས་ཡོང་ན། གྲྭ་པ་ཡིན་མིན་ཕལ་ཆེར་རེད་སྙམ་པའི་དོན་སྤྱི་གི་ཐེ་ཚོམ་གཅིག་དེ་གལ་སྲིད་གྲྭ་པ་ཡིན་ན་ཨ་ནི་བོད་རིགས་ཀྱི་གྲྭ་པ་རེད་པས། རྒྱ་རིགས་ཀྱི་གྲྭ་པ་རེད་ཟེར་ཡ་གི་ཐེ་ཚོམ་ག་རེ་ཟེར་བ་རེད། གཉིས་པ་ཞིག་དྲངས་ཡོང་ན། ཨོ་ད་དེ་དེ་རེད་ད། དེ་འདྲའི་དབང་ཤེས་དེ་གི་ཐེ་ཚོམ་འདུག་ཟེར་ནས་གཉིས་དྲངས་ཡོང་ན། ཐེ་ཚོམ་གཉིས་དྲངས་ཡོང་མཁན་ཅིག་ཡོང་གི་རེད་བ། ང་ཚོ་སེམས་ཀྱི་ནང་ལ་དབང་ཤེས་གཅིག་གི་སྟོབས་ཀྱིས་ཐེ་ཚོམ་མི་འདྲ་བ་གཉིས་དྲངས་མཁན་ཅིག་ཡོང་གི་རེད་བ། ཡོང་གི་རེད་བ། དེ་ང་ཚོ་ཧ་གོ་ར་མྱོང་ཡོད་ཆགས་ཀྱི་རེད་བ། དེ་འདྲའི་ཐེ་ཚོམ་གཉིས་དྲངས་ཡོང་ན་ད་ད་གིན་རེད་ད། ད་གིན་དཔེར་ན་གྲྭ་པ་ཡིན་པ་དེ་ཁོས་བཞག་བྱ་སྟེང་ཐ་དད་ཆགས་ཀྱི་ཡོད་མ་རེད། གྲྭ་པ་ཡིན་པ་དེ་ཁོས་བཞག་བྱ་ཡང་ཆགས་ཀྱི་ཡོད་མ་རེད། གྲྭ་པ་ཡིན་པ་དེ་ཁོས་བཞག་བྱ་སྟེང་ཐ་དད་ཡང་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་གྲྭ་པ་ཡིན་པ་ད་དུང་རྟོགས་ཡོད་མ་རེད། ཁོ་དོན་སྤྱིའི་ཐེ་ཚོམ་འདུག་བ། ད་འོ་ན་གྲྭ་པ་ཡིན་པ་དེ་ག་རེ་བྱས་ནས་བཞག་བྱ་སྟེང་ཐ་དད་ཆགས་ཀྱི་ཡོད་མ་རེད་ཟེར་ན། གྲྭ་པ་ཡིན་པ་དེ་རྟོགས་ཚར་དུས་ཁོ་གནས་སྐབས་དེ་ལ་ཡིད་ཚིམ་གྱི་རེད་ཚིམ་གྱི་མ་རེད། ག་རེ་ཟེར་ན་ཁོས་གྲྭ་པ་ཡིན་པ་རྟོགས་ཚར་ཡོད་ན་ཡང་ག་རེ་ཟེར་བ་རེད། མི་རིགས་ག་རེ་གྲྭ་པ་ཡིན་ན། རྒྱ་རིགས་ཀྱི་གྲྭ་པ་ཡིན་ན། བོད་རིགས་ཀྱི་གྲྭ་པ་ཡིན་ན་སྙམ་པའི་ཐེ་ཚོམ་དེ་དབང་ཤེས་གཅིག་གི་སྟེང་དུ་དྲངས་ཡོད་རེད། དེའི་དོགས་པ་ད་དུང་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཁོ་བོད་རིགས་ཀྱི་གྲྭ་པ་ཡིན་ན་ནི་བོད་རིགས་ཀྱི་གྲྭ་པ་ཡིན་པ་དེ་རྟོགས་སོང་ན། བོད་རིགས་ཀྱི་གྲྭ་པ་ཡིན་པ་དེ་བཞག་བྱ་སྟེང་ཐ་དད་རེད། དོན་ལ་ཁོ་རང་བོད་རིགས་གྲྭ་པ་ཡིན་ན། དོན་ལ་རྒྱ་རིགས་ཀྱི་གྲྭ་པ་ཡིན་ན་ནི་ཨ་ནི་ད་ག་རེད། ཁོ་རྒྱ་རིགས་ཀྱི་གྲྭ་པ་ཡིན་པ་དེ་ཁོས་བཞག་བྱ་སྟེང་ཐ་དད་རེད། ག་རེ་ཟེར་ན་དེ་རྒྱ་རིགས་ཀྱི་གྲྭ་པ་ཡིན་པ་དེ་རྟོགས་སོང་ན་ཁོ་ད་རང་ཡིད་ཚིམ་འགྲོ་གི་རེད་ད། ག་རེ་ཟེར་ན་ཁོས་ཐེ་ཚོམ་དེ་མ་གཏོགས་དྲངས་ཡོད་མ་རེད་བ། གནས་སྐབས་དེ་ལ། དེ་ཐེ་ཚོམ་དེ་མ་ཆད་བར་དུ་ཁོ་ཡིད་ཚིམ་གི་མི་འདུག་བ། དེ་འདྲ་ཡིན་ཙང་རྒྱ་རིགས་ཀྱི་གྲྭ་པ་ཡིན་པ་དེ་རྟོགས་སོང་ན། ཁོ་དོན་ལ་རྒྱ་རིགས་ཀྱི་གྲྭ་པ་ཡིན་ན་ནི་རྒྱ་རིགས་ཀྱི་གྲྭ་པ་ཡིན་པ་དེ་རྟོགས་སོང་ན་གནས་སྐབས་དེ་ལ་ཡིད་ཚིམ་འགྲོ། ཁོ་དོགས་པ་གསུམ་པ་ཡོད་མ་རེད་དེ་དེ། ད་བོད་རིགས་ཀྱི་གྲྭ་པ་དོན་ལ་བོད་རིགས་ཀྱི་གྲྭ་པ་ཅིག་ཡིན་ན་ནི་བོད་རིགས་ཀྱི་གྲྭ་པ་ཡིན་པ་རྟོགས་སོང་ན་གནས་སྐབས་དེ་ལ་ཁོ་ཡིད་ཚིམ་འགྲོ་གི་རེད། ཨ་ནི་དེ་ལས་དོགས་པ་གསུམ་པ་ཅིག་ཡོད་མ་རེད་བ། དེ་འདྲ་བྱས་ཏེ་དེ་འདྲའི་གི་ཐེ་ཚོམ་གཉིས་དྲངས་ཡོང་ན་ད་གིན་གཅིག་ནང་དེ། ཨ་ནི་གྲྭ་པ་ཡིན་པ་དེ་ཁོས་བཞག་བྱ་སྟེང་ཐ་དད་ཡང་ཆགས་ཀྱི་ཡོད་མ་རེད། བཞག་བྱ་ཡང་ཆགས་ཀྱི་ཡོད་མ་རེད། བཞག་བྱ་མ་ཡིན་པ་ག་ཟེར་ན་ད་ལྟ་རྟོགས་ཡོད་མ་རེད། ཁོ་ལ་དོན་སྤྱིའི་ཐེ་ཚོམ་འདུག་བ། བཞག་བྱ་སྟེང་ཐ་དད་ཆགས་ཀྱི་ཡོད་མ་རེད། དེ་རྟོགས་པ་ཙམ་གྱིས་དབང་ཤེས་དེའི་སྟོབས་ཀྱིས་དྲངས་པའི་ཐེ་ཚོམ་དེ་སེལ་ཐུབ་ཀྱི་མི་འདུག་བ། ད་དུང་སེམས་ཀྱི་ནང་ལ་ཐེ་ཚོམ་ག་རེ་བསྡད་བསྡད་ཀྱི་འདུག་ཟེར་ན། དེ་མི་རིགས་ག་རེ་གྲྭ་པ་རེད། རྒྱ་རིགས་ཀྱི་གྲྭ་པ་རེད། བོད་རིགས་ཀྱི་གྲྭ་པ་རེད་སྙམ་པའི་ཐེ་ཚོམ་དེ་བསྡད་བསྡད་ཀྱི་འདུག་བ། དེ་ཐེ་ཚོམ་དེ་སེལ་སོང་ན་ཨ་ནི་གཞི་ནས་ག་ཟེར་རེད། ཨ་ནི་ཁོ་རང་གནས་སྐབས་དེ་ལ་ཐེ་ཚོམ་དེ་མ་གཏོགས་དྲངས་མེད་པ་ཡིན་ཙང་ཡིད་ཚིམ་ནས་བསྡད་ཀྱི་རེད། ཡིད་ཚིམ་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་ཁོ་གནས་སྐབས་དེ་ལ་བཞག་བྱ་སྟེང་ཐ་དད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གྲྭ་པ་དེ་བོད་རིགས་ཀྱི་གྲྭ་པ་ཡིན་པ་དེ་བཞག་བྱ་སྟེང་ཐ་དད་ཆགས་བསྡད་ཡོད་རེད། གྲྭ་པ་དེ་གལ་སྲིད་རྒྱ་རིགས་ཡིན་ན་ནི་རྒྱ་རིགས་ཀྱི་གྲྭ་པ་ཡིན་པ་དེ་བཞག་བྱ་སྟེང་ཐ་དད་ཆགས་བསྡད་ཡོད་རེད། ད་དེ་རེད། ད་དེ་ད་རེས་འདིར་ད། ངས་ད་ལྟ་བཤད་བསྡད་པ་དེ་རང་ངེས་ཚད་མ་དང་གཞན་ངེས་ཚད་མའི་ཁ་ཐུག་དེ་ལ་འདི་ད་ལྟ་བཤད་བསྡད་པ་དེ་ཐག་ཆོད་དགོས་ཡ་དེ་གཙང་མ་བཟོ་ཐུབ་དགོས་ཡ་སེམས་ལ་ཁོ་གསལ་པོ་བཟོ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་གསལ་པོ་བཟོ་མ་ཐུབ་ན་རང་ངེས་གཞན་ངེས་ཀྱི་གོ་བ་དེ་ཁྱོན་ནས་སླེབས་ཐུབ་ཀྱི་མ་རེད། ད་ཐེ་ཚོམ་སྔ་ཕྱི་གཉིས་དྲངས་པའི་དབང་དུ་བྱས་ན། དབང་ཤེས་དེ་གིས་ཐེ་ཚོམ་སྔ་ཕྱི་ད་གིན་ཞུས་པ་ནང་བཞིན་ཐེ་ཚོམ་སྔ་ཕྱི་གཉིས་དྲངས་པའི་གནས་སྐབས་དེ་ལ། ཨ་ནི་གྲྭ་པ་ཡིན་པ་དེ་ཁོས་ཀྱི་བཞག་བྱ་སྟེང་ཐ་དད་མ་རེད། རྒྱུ་མཚན་ག་རེ་ཟེར་ན་གྲྭ་པ་ཡིན་པ་དེ་རྟོགས་སོང་ན། ད་དུང་དབང་ཤེས་དེ་གིས་དྲངས་པའི་ཐེ་ཚོམ་ཚང་མ་ཆད་ཡོད་མ་རེད། ཁོ་ཡིད་ཚིམ་གྱི་མ་རེད། རེད་བ། ཡིད་ཚིམ་གྱི་མ་རེད་བ། དེ་འདྲ་ཡིན་ཙང་གྲྭ་པ་ཡིན་པ་དེ་ཐེ་ཚོམ་གཉིས་དྲངས་ཡོང་ན། ཨ་ནི་གྲྭ་པ་ཡིན་པ་དེ་ཕར་ཕྱོགས་ཀྱི་མི་དེ་གྲྭ་པ་ཡིན་པ་དེ་ཁོས་བཞག་བྱ་སྟེང་ཐ་དད་ཆགས་ཀྱི་ཡོད་མ་རེད། ཐེ་ཚོམ་གཅིག་མ་གཏོགས་དྲངས་མེད་ན། གང་ལྟར་ཀྱང་དབང་ཤེས་དེ་གི་སྟོབས་ཀྱིས་ཐེ་ཚོམ་དེ་གྲྭ་པ་ཡིན་མ་ཡིན་གྱི་ཐེ་ཚོམ་དེ་མ་གཏོགས་དྲངས་མེད་ན། ཨ་ནི་གྲྭ་པ་ཡིན་པ་དེ་གནས་སྐབས་དེ་ལ་གྲྭ་པ་ཡིན་པ་དེ་ཁོས་ཀྱི་བཞག་བྱ་སྟེང་ཐ་དད་ཆགས་ཀྱི་རེད། ཆགས་ག་རེ་ཟེར་ན་ཐེ་ཚོམ་གཅིག་མ་གཏོགས་དྲངས་ཡོད་མ་རེད། ཐེ་ཚོམ་དེ་ཆད་སོང་ན་ཁོ་ཡིད་ཚིམ་འགྲོ་གི་རེད། གནས་སྐབས་དེ་ལ་ཡིད་ཚིམ་འགྲོ་གི་རེད། ད་མ་འོངས་པ་ལ་དོགས་པ་ག་རེ་ཟ་མ་ཟ་དེ་གནས་ས་ལོགས་ཀ་རེད། གནས་སྐབས་དེ་ལ་དབང་ཤེས་ཀྱིས་དྲངས་པའི་ཐེ་ཚོམ་ཡོངས་རྫོགས་ཆད་འགྲོ་རེད། དེ་འདྲ་ཡིན་ཙང་ཁོ་གནས་སྐབས་དེ་ལ་ཁོ་དབང་ཤེས་དེས་དྲངས་པའི་ཐེ་ཚོམ་ཡོངས་རྫོགས་ཆད་པ་ཡིན་ཙང་ནི་ཁོ་ད་ག་རང་ཡིད་ཚིམ་འགྲོ། དྲི་བ་གཉིས་པ་ཡོང་གི་མ་རེད། དྲི་བ་གཞན་པ་ཅིག་ཡོང་གི་མ་རེད་ད་དུང་། དེ་འདྲ་ཡིན་ཙང་ཐེ་ཚོམ་གཉིས་དྲངས་སོང་ན་བ་ཙ་ལ་གི་གྲྭ་པ་ཡིན་པ་དེ། དེ་རེད་གི་མ་རེད། ག་རེ་ཟ་དེ། བཞག་བྱ་བདག་ཉིད་མཐར་ཐུག་ཆགས་གི་མ་རེད། དེ་བཞག་བྱ་ཡོད་མ་རེད་ལ། བཞག་བྱའི་བདག་ཉིད་མཐར་ཐུག་ཡོད་མ་རེད། བཞག་བྱ་མ་ཡིན་ཏེ་མ་རྟོགས་པའི་ཕྱིར་ཟེར། ཁོས་རྟོགས་ཡོད་མ་རེད། བཞག་བྱའི་བདག་ཉིད་མཐར་ཐུག་མ་རེད། མ་ཡིན་པ་ག་རེ་ཟེར་ན་དེ་རྟོགས་པ་ཙམ་གྱིས་ད་དུང་དབང་ཤེས་དེས་དྲངས་པའི་ཐེ་ཚོམ་ཚང་མ་ཆད་ཡོད་མ་རེད། ད་དུང་ཁོ་ལ་དོགས་པ་བསྡད་ཡོད། ག་རེ་ཟེར་ན་ཁོ་ཨ་ནི་རྒྱ་རིགས་ཀྱི་གྲྭ་པ་ཡིན་དང་བོད་རིགས་ཀྱི་གྲྭ་པ་ཡིན་མིན་ཐེ་ཚོམ་དེ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོ་བོད་རིགས་ཀྱི་གྲྭ་པ་ཡིན་ན་བོད་རིགས་ཀྱི་གྲྭ་པ་ཡིན་པ་རྟོགས་སོང་ན་ཨ་ནི་ཁོ་གཞི་ནས་བློ་ཐག་ཆད་འགྲོ་རེད། བོད་རིགས་གྲྭ་པ་ཡིན་པ་དེ་ཁོས་ཞལ་བཞེས་ན་ཐག་ཐུག་ཆགས་བསྡད་རེད། འོ་ད་དེ་རེད་གནད་འགག་དེ། ཐེ་ཚོམ་གཅིག་མ་གཏོགས་མ་དཀྲོགས་ན་ཞལ་བཞེས་ན་ཐག་ཐུག་རེད། ཐེ་ཚོམ་གཉིས་དཀྲོགས་སོང་ན་རེད་གི་མ་རེད། ད་དེ་ནི་མ་གསུམ་བཞི་ལྔ་དྲུག་ག་ཚོད་སྦྱངས་ན་གཅིག་པ་རེད། 这个例子呢，就是有 དགེ་བཀྲ་ཤིས་དོན་གྲུབ། དགེ་བཀྲ་ཤིས་དོན་གྲུབ། ཐེ་ཚོམ་གཅིག་མ་གཏོགས་དྲངས་མེད་ན་གྲྭ་པ་ཡིན་པ་དེ་ཞལ་བཞེས་ན་ཐག་ཐུག་རེད་ལབ་ད། ཐེ་ཚོམ་གཅིག་མ་གཏོགས་དྲངས་མེད་ན་གྲྭ་པ་ཡིན་མིན་གྱི་ཐེ་ཚོམ་དེ་མ་གཏོགས་དྲངས་མེད་ན་གྲྭ་པ་ཡིན་པ་དེ་ཞལ་བཞེས་ན་ཐག་ཐུག་རེད། ད་དེའི་འོག་ལ་ད་དུང་ཐེ་ཚོམ་གྲྭ་པ་ཡིན་ན་ཨ་ནི་ག་རེ་རེད། བོད་རིགས་རེད་པས་ཟེར་ཡ། བོད་ཀྱི་གྲྭ་པ་རེད་པས་ཟེར་ཐེ་ཚོམ་དེ་དྲངས་ཡོད་ན་ནི་ཨ་ནི་གྲྭ་པ་ཡིན་པ་དེ་ཞལ་བཞེས་ན་ཐག་ཐུག་ཆགས་ཀྱི་མ་རེད། ག་ཟེར་ན་བོད་རིགས་ཀྱི་གྲྭ་པ་ཡིན་པ་དེ་ཞལ་བཞེས་ན་ཐག་ཐུག་ཆགས་ཀྱི་རེད་ཟེར་དེ་རེད། དེ་ནས་ད་ཅིག་ཐེ་ཚོམ་ཡོད་མེད་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། ཐེ་ཚོམ་ཡོད་མེད་སྐད་ཆ་བཤད་ཡ་དེ་གནས་སྐབས་དེ་ལ་ཐེ་ཚོམ་ཡོད་མེད་བལྟ་དགོས་རེད་མ་གཏོགས། ཨ་ནི་ད་ལྟ་ཐེ་ཚོམ་མེད་པ་ཅིག་ནི་མ་འོངས་པ་ཐེ་ཚོམ་འདྲ་མི་འདྲ་དྲངས་ཡ་དེ་འདྲའི་ལ་བསམ་བློ་བཏང་ཡོད་མ་རེད་མི་འདུག་དེ་ནས་དཔེ་ཞལ་བཞེས་དང་ནི་ཐག་ཐུག་ཁོ་རང་སངས་མ་རྒྱས་པ་དེ་བཞག་ས་ཁོ་རང་རག་གི་མ་རེད། གནས་སྐབས་དེ་ལ་དབང་ཤེས་ཀྱི་སྟོབས་ཀྱིས་དྲངས་པའི་ཐེ་ཚོམ་ག་རེ་ཡོད་མེད་དེ་ཆད་སོང་ན། ཨ་ནི་ཞལ་བཞེས་དང་ནི་ཐག་ཐུག་རྟོགས་པ་བཞག་དགོས་རེད་མ་གཏོགས་ཅིག་རྗེས་མ་ཨ་ནི་ག་ལེ་ག་ལེ་སང་ཉིན་གནངས་ཉིན་ཨ་ནི་ཐེ་ཚོམ་འདྲ་མི་འདྲ་མང་པོ་བྱས་ཡ་དེ་འདྲ་ལ་བསམ་བློ་བཏང་ཡ་ཡོད་མ་རེད་ད། ད་དེ་ཐུགས་ལ་བཞག་ཚར་བའི་རྗེས་ལ་རེད་བ། ད་ད་དུང་ཅིག་ཡོད། གནད་འགག་ཅིག་ཡོད་རེད། དཔེར་ན་ཆ་བཞག་ན་དབང་ཤེས་དེ་གིས་ཕར་ཕྱོགས་དེ་མི་ཡིན་པ་རྟོགས་ནས་རེད་བ། ཐག་རིང་པོ་ནས་སླེབས་བསྡད་མཁན་གྱི་གང་ཟག་དེ། དབང་ཤེས་དེ་གིས་མི་ཡིན་པ་དེ་རྟོགས་བྱས། ཨ་ནི་དབང་ཤེས་དེ་གིས་རྟོགས་བྱས། ཐེ་ཚོམ་ཁོང་དྲངས་མེད་ན་གནས་སྐབས་དེ་ལ། གྲྭ་པ་ཡིན་མིན་གྱི་ཐེ་ཚོམ་དེ་ཡང་ཐེ་ཚོམ་དྲངས་ཡོད་མ་རེད། ཨ་ནི་ཁོ་དེའི་གཞུག་གུ་དེ་ལ་ག་རེ་གི་གྲྭ་པ་ཡིན་མིན་དེ་འདྲའི་གི་ཐེ་ཚོམ་དེ་དྲངས་མེད་ན་དེ་འདྲ་ཡོང་གི་རེད་བ། དེ་ང་ཚོ་འཚོ་བའི་ནང་ལ་འདུག་བ། བོད་ཀྱི་ཐག་རིང་པོ་ལྟ་དེ་གང་ལ་ཨོ་དེ་མི་རེད་ཤག་ཟེར་དེ། ད་ག་རང་ཨོ་མི་རེད་ཤག་ཟེར་ཐག་ཆོད་འགྲོ་མཁན་དེའི་གཞུག་གུ་དེ་ལ་མི་ཡིན་ན་ཨ་ནི་ག་རེ་རེད། གྲྭ་པ་རེད། དེ་འདྲའི་ཐེ་ཚོམ་གནས་སྐབས་དེ་ལ་མི་ཟ་གི་དེ་འདྲ་ཡོད་རེད་བ། དེ་ང་ཚོ་འཚོ་བའི་ནང་ལ་འདུག་བ། དེ་འདྲའི་ད་ཕར་ཕྱོགས་གང་ཟག་དེ་མི་ཡིན་པ་རྟོགས་ཚར་སོང་ན། མི་ཡིན་པ་རྟོགས་ནས་ད་རང་གི་དེ་གི་དེ་ཐོག་ནས་ཐག་ཆོད་འགྲོ་མཁན། དབང་ཤེས་དེ་གི་སྟོབས་ཀྱིས་ག་ཟེར་དགོས་རེད། ཅིག་གྲྭ་པ་ཡིན་མིན་གྱི་ཐེ་ཚོམ་དང་འདྲ་མི་འདྲ་ཐེ་ཚོམ་མི་དྲངས་ནས་གནས་སྐབས་དེ་ལ་ཁོ་རང་མི་ཡིན་པ་རྟོགས་ཚར་དེ་ད་ག་རང་གི་གཏན་འཁེལ་འགྲོ་མཁན་ཅིག་ཡིན་ན། དེ་འདྲའི་གི་ག་རེ་ཟེར་དགོས་རེད་ད། མི་འཛིན་པའི་གི་དབང་པོའི་མངོན་སུམ་དེ་རང་ངེས་ཚད་མ་རེད། ཁོས་གི་སྟོབས་ཀྱིས་ཐེ་ཚོམ་དྲངས་མེད་ན་ནི། དེའི་དབང་ཤེས་དེ་རང་ངེས་ཚད་མ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གིས་མི་ཡིན་པ་རྟོགས་བསྡད་ཡོད་རེད། མི་ཡིན་པ་དེ་ཞལ་བཞེས་དང་ནི་ཐག་ཐུག་རེད། མི་ཡིན་པ་རྟོགས་ཚར་དེ་ད་ག་རང་གི་དེ་ཙམ་གྱི་ཡིད་ཚིམ་འགྲོ་གི་རེད། དེའི་གཞུག་གུ་དེ་ལ་ཁོས་ཐེ་ཚོམ་དྲངས་ཡོད་མ་རེད། ཐེ་ཚོམ་དྲངས་མེད་ན་ཟེར་ཡི་ད་དེ་འདུག་བ། དེ་ང་ཚོ་འཚོ་བའི་ནང་ལ་ཡོད་རེད་བ། ག་རེ་ཡིན་ན་མིན་ན་ཟེར་དོགས་པ་འོ་མ་དེ་ཚོ་མ་ཟ་བ་ཅིག་ནི་འདི་མི་རེད་ཟེར་ཨོ་མི་རེད་ཟེར་ད་རང་གི་ག་རེ་ཟེར་དགོས་རེད། དེ་མགོ་ལ་ཐག་ཆོད་འགྲོ་མཁན་དེ་འདྲའི་གི་དབང་ཤེས་ཅིག་ཡིན་ན་དབང་ཤེས་དེ་གི་མི་ཡིན་པ་ཡོད་རྟོགས་ཡོད་རེད། མི་ཡིན་པ་ཁོ་རང་ཞལ་བཞེས་དང་ནི་ཐག་ཐུག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ཙང་དེ་རང་ངེས་ཚད་མ་རེད། མི་ཡིན་པ་དེ་ཞལ་བཞེས་དང་ནི་ཐག་ཐུག་རེད། དེ་དེ་གི་མིག་ཤེས་དེ་གི་རྟོགས་དེ་རེད། དེ་དེ་རང་ངེས་ཚད་མ་རེད། ད་ལྟ་ངས་སྐད་ཆ་བཤད་བསྡད་པའི་ཨ་ནི་ག་རེ་ཟེར་དགོས་རེད། དེའི་རྣམ་གཞག་མི་འདྲ་བ་གསུམ་བྱུང་སོང་། ད་དེ་ཁྱོད་རང་ཚོ་ཐུགས་ལ་བཞག་ཐུབ་པ་ཡིན་ན། ཨ་ནི་ཆོས་ཅན་གཞན་ག་རེ་ཐོག་ལ་ཕར་ཁ་སྤོ་བ་ཡིན་ན་ཡང་། ད་ལྟ་ང་ཚོ་དབང་ཤེས་ལ་སྦྱར་ཡོད་རེད་བ། ཨ་ནི་ད་ག་ནང་བཞིན་མིག་ཤེས་ལ་སྦྱར་བ་ནང་བཞིན་རྣ་ཤེས་སྣ་ཤེས་ལྕེ་ཤེས་སྒོ་ལྔའི་རྣམ་ཤེས་ག་ལ་སྦྱར་ན་ཡང་། སྒོ་ལྔའི་རྣམ་ཤེས་ག་ལ་སྦྱར་ན་རེད་ད། གཅིག་པ་གཅིག་རྐྱང་། ཨ་ནི་ཁོ་ཚད་མ་དེ་རང་ངེས་ཚད་མ་དང་གཞན་ངེས་ཚད་མའི་དབྱེ་བ་དེ་འོ་དེའི་ཐོག་ནས་ཕྱེ་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ཞལ་བཞེས་དང་ནི་ཐག་ཐུག་ཡིན་པ་དང་མ་ཡིན་པ་དེ་འོ་དེའི་ཐོག་ནས་ཕྱེ་ཐུབ་ཀྱི་རེད། དང་པོ་དེ་ཞུས་ན། དེ་ནས་ད་ད་རེས་ཞུ་དགོས་ཅིག་ག་རེ་ཡོད་རེད་པས་ཟེར་ན། གཞན་ངེས་ཚད་མ་འདྲ་པོ་ཅིག་ཡིན་ན་རེད་ད། གཞན་ལས་ངེས་ཀྱི་ཚད་མ་འདྲ་པོ་ཅིག་ཡིན་ན། ཨ་ནི་ཁོས་ཀྱི་གཞལ་བྱའི་བདག་ཉིད་མཐར་ཐུག་དང་གཞལ་བྱ་གཉིས་པོ་དེ་འགལ་བ་རེད། གཞན་ངེས་ཚད་མ་འདྲ་པོ་ཅིག་ལ་ཆ་བཞག་ན་རེད་ད། གཞལ་བྱའི་བདག་ཉིད་མཐར་ཐུག་དང་གཞལ་བྱ་གཉིས་པོ་དེ་འགལ་བ་བཞག་དགོས་རེད། རྒྱུ་མཚན་ག་རེ་ཟེར་ན་གཞལ་བྱ་ཡིན་ན་རྟོགས་པ་ཅིག་དགོས་རེད། ཚད་མ་དེ་གིས་གཞལ་བྱའི་བདག་ཉིད་མཐར་ཐུག་ཡིན་ན་མ་རྟོགས་པ་ཅིག་དགོས་རེད། གཞན་ངེས་ཚད་མས་གཞལ་བྱའི་བདག་ཉིད་མཐར་ཐུག་ཡིན་ན་ད་ལྟ་ཁོ་རང་གིས་རྟོགས་མེད་མཁན་ཅིག་དགོས་རེད། རྗེས་སུ་ཚད་མ་གཞན་ཅིག་ལ་བརྟེན་ནས་ག་ལེ་ག་ལེ་རྟོགས་ཐུབ་མཁན་ཅིག་དགོས་རེད་བ། དེ་འདྲ་ཡིན་ཙང་གཞན་ངེས་ཚད་མས་གཞལ་བྱ་དང་གཞལ་བྱའི་བདག་ཉིད་མཐར་ཐུག་གཉིས་པོ་དེ་འགལ་བ་ཆགས་བསྡད་ཡོད་རེད། དེ་ནས་ད་རང་ངེས་ཚད་མའི་དབང་དུ་བྱས་ན་རེད་ད། རང་ལས་ངེས་ཀྱི་ཚད་མའི་དབང་དུ་བྱས་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་ལ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ངེས་པར་དུ་ནི་རྟོགས་པ་ཅིག་དགོས་ཀྱི་རེད། རང་ངེས་ཚད་མ་ཡིན་ན། ཁོ་རང་མིང་ཁོ་རང་ག་རེ་བཏགས་འདུག་རང་ངེས་ཚད་མ། རང་ལས་ངེས་ཀྱི་ཚད་མ། ཟེར་ཏེ། གཞལ་བྱའི་བདག་ཉིད་མཐར་ཐུག་དེ། རྗེས་སུ་ཕྱིས་འབྱུང་གི་ཚད་མ་གཞན་ལ་ལྟོས་ནས་རྗེས་མ་ག་ལེ་བྱས་ནས་རྟོགས་མི་དགོས་པ། ད་ལྟ་ཁོ་རང་། གཞལ་བྱ་རྟོགས་པའི་གནས་སྐབས་དེ་ལ་ད་ལྟ་རང་ཁོ་རང་རང་གིས་རྟོགས་བསྡད་མཁན་དེ་ལ་རང་ངེས་ཚད་མ་ཟེར་གྱི་ཡོད་རེད་བ། བྱས་ཙང་རང་ངེས་ཟེར་ཡ་དེ་ག་རེ། རང་ངེས་ཟེར་དེ་ག་རེ། གཞན་དང་རང་ཟེར་ཡ་ཅིག་ཡོད་རེད་བ། རང་ངེས་ཟེར་ཡ་དེ། ག་སོགས་རེད། ཁོ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། རྗེས་མ་ཨ་ནི་ཚད་མ་གཞན་གཅིག་ལ་ལྟོས་ནས་རྗེས་མ་རྟོགས་མི་དགོས་པ། གཞན་ལས་ངེས་ཟེར་དུས་སྐབས་ལ་ཚད་མ་གཞན་ཁོ་རང་ཚད་མ་ཁོ་རང་མ་ཡིན་པའི་ཚད་མ་གཞན་པ་རྗེས་སུ་འཇུག་འཇོག་གི་ཚད་མ་གཞན་གཅིག་ལ་བརྟེན་ནས་རྟོགས་དགོས་པ་མ་ཡིན་པ། ད་ལྟ་ཁོ་རང་གིས་རང་གི་གཞལ་བྱ་རྟོགས་པའི་གནས་སྐབས་དེ་ལ་རྟོགས་ཡོད་མཁན་དེ་ཡིན་ཙང་ནི་ཁོ་རང་ངེས་ཚད་མ་ཟེར་དགོས་རེད། དེ་ལས་དེ་རང་ངེས་ཚད་མ་ཡིན་ན་ཁོ་རང་གི་གཞལ་བྱ་ངེས་པར་དུ་རྟོགས་པ་ཞིག་གཞལ་བྱའི་བདག་ཉིད་མཐར་ཐུག་ངེས་པར་དུ་རྟོགས་པ་ཞིག་དགོས་རེད། ད་འོ་ན་གཞལ་བྱའི་བདག་ཉིད་མཐར་ཐུག་དང་གཞལ་བྱ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་མུ་གསུམ་ཡོད་རེད། མུ་གསུམ་ག་འདྲ་ཡོད་རེད། གཞལ་བྱའི་བདག་ཉིད་མཐར་ཐུག་ཡིན་ན་གཞལ་བྱ་ཡིན་པས་ཆོག་གི་རེད། གཞལ་བྱ་ཡིན་ན་གཞལ་བྱའི་བདག་ཉིད་མཐར་ཐུག་ཡིན་པས་ཆོག་གི་མ་རེད། གཞལ་བྱའི་བདག་ཉིད་མཐར་ཐུག་ཟེར་ཡ་དེ་རང་ངེས་ཚད་མའི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ག་འདྲ་ཞིག་དགོས་རེད། གཞལ་བྱ་ཡིན་པ་ཙམ་དུ་མ་ཟད་གཞལ་བྱའི་ནང་གི་གཙོ་བོ་དེ་དགོས་རེད། ཁོ་གཉིས་བར་མཚམས་ལ་མུ་གསུམ་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་ཞུས་པ་ན་ངས་དཔེ་བཞག་དཔེ་འདྲ་པོ་ཆ་བཞག་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་པོ་ཅིག་ནི་རང་ངེས་ཚད་མ་ཆགས་བསྡད་ཡོད་རེད། ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་པོ་ཅིག་ལ་བསམ་བློ་བཏང་ན་སྒྲ་དེ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་གི་གཞལ་བྱ་རེད་དེ། གཞལ་བྱའི་བདག་ཉིད་མཐར་ཐུག་མ་རེད། མ་ཡིན་པའི་རྒྱུ་མཚན་ག་ཟེར་ན་གཞལ་བྱའི་གཙོ་བོ་དེ་མ་རེད་བ། གཞལ་བྱའི་གཙོ་བོ་དེ་སྒྲ་མི་རྟག་པ་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་རང་གི་རྟོགས་རྒྱུ་གི་གཙོ་བོ་དེ་སྒྲ་མི་རྟག་པ་དེ་རེད་མ་གཏོགས་སྒྲ་དེ་ཞར་བྱུང་གི་རྟོགས་པ་རེད་བ། རེད་བ། ཆོས་ཅན་གྱི་ཚུལ་གྱིས་རྟོགས་པ་རེད་བ། རེད་བ། ཨ་ནི་དམིགས་པའི་ཚུལ་གྱིས་རྟོགས་པ་རེད་མ་གཏོགས་གཙོ་བོ་དེ་མ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནི་རང་ངེས་ཚད་མའི་གི་གཞལ་བྱ་ཡིན་ན་གཞལ་བྱའི་བདག་ཉིད་མཐར་ཐུག་མ་ཡིན་པའི་མུ་དེ་འོ་དེ་བཞག་དགོས་རེད། དཔེ་འདྲ་བོ་དེ་བཞག་དགོས། ད་ད་དུང་གཞན་པ་ཡང་བཞག་ཆོག་གི་རེད་བ། ད་འདི་ཞུ་ཡ་ཅིག་བྱས། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་གནད་འགག་དེ་ག་རེ་ཤེས་དགོས་རེད་ཟེར་ན། ད་རིང་འདི་ཁ་ཐུག་དེ་ལ་རང་ངེས་དང་གཞན་ངེས་ཚད་མའི་སྐད་ཆ་དེ་བཤད་དུས་སྐབས་ལ་གནད་འགག་དེ་ག་རེ་ཤེས་དགོས་རེད་ཟེར་ན། ངས་ད་གིན་ཞུས་པ་ཡིན་པ། རང་ངེས་ཟེར་ཡ་གི་རང་ངེས་ཟེར་ཡ་ཞིག་འདུག་བ། རང་ངེས་ཟེར་དུས་སྐབས་ལ་རང་ངེས་ཚད་མ་ཟེར་ཡ་གི་རང་ངེས་ཟེར་ཡ་དེ། རང་དེ་ག་རེ་རེད། ཚད་མ་རང་ཉིད་རེད། ངེས་ཟེར་དུས་སྐབས་ལ་ངེས་རྒྱུ་དེ་ག་རེ། གཞལ་བྱའི་བདག་ཉིད་མཐར་ཐུག་དེ་རེད། དེ་འདྲ་ཡིན་ཙང་རང་ངེས་ཚད་མ་ཟེར་ནས་ག་འདྲ་ཅིག་ཟེར་དགོས་པ་རེད་ཟེར་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་རང་སྟོབས་ཀྱིས་ངེས་ངེས་དེ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་རང་ཉིད་ད་ལྟ་སྐྱེ་དུས། ཚད་མ་རང་ཉིད་ད་ལྟ་སྐྱེ་འོང་དུས་ནས་ད་ག་རང་ཁོ་རང་གི་གཞལ་བྱ་རྟོགས་འོང་དུས་ནས་ད་ག་རང་མཉམ་དུ་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཐུབ་ངེས་དེ། ཤེས་འཇུག་གི་ཚད་མ་ཅིག་ལ་ལྟོས་མི་དགོས་པ་བྱས་ནས་ད་ལྟ་རང་སྟོབས་ཀྱིས་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཐུབ་ངེས་དེ། དེ་ལ་རང་ངེས། ད་ནི་དེ་ནི་ཚིག་དེ་ནང་ལ་རང་ངེས་ཚད་མ་ཟེར་ཡ་ཅིག་འདུག་བ། རང་ངེས་ཚད་མ་ཟེར་ཡ་དེ། བྱས་ཙང་རང་ངེས་ཚད་མ་ཟེར་དུས་སྐབས་ལ་རང་སྒྲ་དེ་ག་བ་འཇུག་དགོས་རེད་ཟེར་ན་ཚད་མ་ཁོ་རང་ལ་གོ་དགོས་རེད། རང་ངེས་ཟེར་དེ་ངེས་རྒྱུ་དེ་ག་རེ་ལ་འཇུག་དགོས་རེད་ཟེར་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་རེད། ད་ཚད་མ་རང་ཉིད་ཀྱི་གཞལ་བྱའི་བདག་ཉིད་མཐར་ཐུག་ངེས་སྟངས་དེ། རང་ངེས་ཟེར་དེ་རང་སྟོབས་ཀྱིས་ངེས་པ། རྗེས་སུ་ཚད་མ་གཞན་གཅིག་ལ་ལྟོས་ནས་ག་ལེ་རྟོགས་མི་དགོས་པ་མ་ཡིན་པ། ཚད་མ་རང་ཉིད་རང་དུས་སུ་སྐྱེ་དུས་ནས་རང་སྟོབས་ཀྱིས་ཨ་ནི་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་ན། གཞལ་བྱ་རྟོགས་དུས་ནས་མཉམ་དུ་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་ན་དེ་ལ་མིང་ག་རེ་བཏགས་དགོས་རེད། རང་ངེས་ཚད་མ། ད་ལྟ་རེད་སོང་ཨ། ད་གཞན་ངེས་ཚད་མ་ཟེར་དུས་སྐབས་ལ། གཞན་ངེས་ཚད་མ་ཟེར་དུས་སྐབས་ལ། གཞན་ངེས་ཚད་མ་ཞེས་པའི་གཞན་དེ་ག་རེ་རེད་ཟེར་དུས་སྐབས་ལ་ཚད་མ་རང་ཉིད་མ་ཡིན་པ། རང་ལས་གཞན་པའི་ད་དུང་རྗེས་སུ་འཇུག་ངེས་ཀྱི་ཚད་མ་གཞན་པ་ཅིག་ངེས་རྒྱུ་དེ་ག་རེ། གཞན་ངེས་ཚད་མ་ཟེར་དུས་ཀྱི་ངེས་རྒྱུ་དེ་ག་རེ། གཞལ་བྱའི་བདག་ཉིད་མཐར་ཐུག་དེ་འདྲ་ཡིན་ཙང་གཞན་ངེས་ཚད་མའི་གི་ད་ལྟ་ཁོ་རང་གཞན་ངེས་ཚད་མ་ཁོ་རང་སྐྱེ་བསྡད་པའི་གནས་སྐབས་དེ་ལ་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་གིས་རྟོགས་ཐུབ་པ་མ་ཡིན་པ། ཤེས་འཇུག་གི་རྗེས་སུ་སྐྱེ་འཇུག་གི་ཚད་མ་གཞན་གཅིག་ལ་ལྟོས་ནས་ཨ་ནི་རྗེས་མ་ག་ལེ་རྟོགས་དགོས་ངེས་དེ་ལ་གཞན་ངེས་ཚད་མ། དེ་རང་ངེས་དང་གཞན་ངེས་ཚད་མ་ཟེར་ཡ་གོ་དོན་དེ་དེ་ཆགས་བསྡད་ཡོད་རེད། སྔོན་ལ་ལས་སེམས་ལ་རྡོག་རྡོག་ཉར་དགོས་ཡ་དེ་དང་པོ་བསམ་བློ་བཏང་དགོས་རེད་བ། 也就是说，这个量自己的这个力量， 定，那个定，定，给大家定就是ངེས་པ་ཟེར་དེ་རེད་བ། ངེས་ཟེར་ཡ་དེ་དོན་དག་ངེས་ཟེར་ཡ་དེ་རྟོགས་པའི་དོན་དག་རེད། རྟོགས་རྒྱུ་གི་དོན་དག་དེ་རེད། ངེས་ཟེར་ན་རྟོགས་ཡ་གི་དོན་དག་ལ་གོ་དགོས་རེད། ངེས་པ་ཟེར་དུས་སྐབས་ལ་རྟོགས་པའི་དོན་དག་ལ་གོ་དགོས། ད་ངས་རྟོགས་པའི་དོན་དག་ལ་གོ་དགོས་རེད། དེ་ཡང་རྟོགས་བྱ་ལ་གོ་དགོས་རེད། རྟོགས་བྱ་ལ། དེ་རང་ངེས་ཚད་མའི་སྐད་ཆ་བཤད་འོང་དུས་དེ་ག་རེ་བཞག་དགོས་རེད་ཟེར་དུས། རྟོགས་བྱ་དེ་གཞལ་བྱའི་བདག་ཉིད་མཐར་ཐུག་ལ་བཞག་དགོས་རེད། ད་ཕལ་ཆེར་དགའ་རོགས་སེར་པོ་འདྲ་བོ་ཆགས་སོང་དྲན་སོང་ད། ཨ་ནི་ག་རེ་ཟེར་དགོས་རེད་ད། འདི་ཞུ་ཡ་ཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་འདུག་བསམ་བློ་བཏང་དགོས་རེད་ད། ད་འདུག་བསམ་བློ་བཏང་དགོས་རེད་ད། ད་གཞན་ངེས་ཚད་མ་ཡོད་ཨ། ད་གཞན་ངེས་ཚད་མ་ལ་སྐད་ཆ་བཤད་པ་ཡིན་ན་ད་གིན། དཔེར་ན་ཆ་བཞག་ན་ད་གིན་གཞན་ངེས་ཚད་མ་ཡོད་ཨ། ད་གཞན་ངེས་ཚད་མ་ལ་བསམ་བློ་བཏང་ན་དཔེར་ན་ད་གིན་ང་ཚོ་སྐད་ཆ་བཤད་བསྡད་པའི་གཞན་ངེས་ཚད་མ་དེ་ལྟ་བུ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི། མི་དེ་ཁོ་གི་གཞལ་བྱ་རེད་མ་གཏོགས་གཞལ་བྱའི་བདག་ཉིད་མཐར་ཐུག་མ་རེད་བ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ད་ད་གིན་ཞུས་པ་ནང་བཞིན་བྱས་ནས་གྲུབ་པ་ཡིན་པ་དེ་བྱས། དེ་འདྲ་ཡིན་དུས་སྐབས་ལ་གཞན་ངེས་ཚད་མ་དེ་གིས་ མི་དེ་ལ་གཞན་ངེས་རེད་པས་ཟེར་ན་མ་རེད་ཟེར་དགོས་ད། ཁོ་རང་མི་ཡིན་པ་རྟོགས་པ་དེ་གཞན་ངེས་མ་རེད་བ། མི་ཡིན་པ་ལ་རང་ངེས་རེད། དེ་ཚད་མ་དེ་མ་གཞི་ཚད་མ་ཁོ་རང་གཞན་ངེས་ཚད་མ་རེད། དེ་འདྲ་ཡིན་ཙང་གཞན་ངེས་ཚད་མ་ཡིན་མིན་ཡིན་དེ་ག་བ་བལྟ་དགོས་རེད། རང་ངེས་ཚད་མ་ཡིན་མིན་ཡིན་དང་གཞན་ངེས་ཚད་མ་ཡིན་མིན་ཡིན་དེ། ཨ་ནི་གཞལ་བྱའི་བདག་ཉིད་མཐར་ཐུག་ལ་བལྟ་དགོས་རེད་མ་གཏོགས། གཞལ་བྱ་ལ་བལྟ་རྒྱུ་ཡོད་མ་རེད། བལྟ་རྒྱུ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་གིན་མི་ཡིན་པ་དེ་ལ་མི་ཡིན་པ་དེ་ལ་རང་ངེས་ཚད་མ་རེད། གཞན་ངེས་ཚད་མ་མ་རེད། ག་རེ་ཟེར་ན་མི་ཡིན་པ་དེ་ཚད་མ་ཁོ་རང་སྐྱེ་དུས་ནས་ད་ག་རང་ཁ་ཐུག་རྟོགས་ཡོད་རེད་བ། ཤེས་འཇུག་གི་ཚད་མ་ཞིག་ལ་ལྟོས་དགོས་མ་རེད་བ། ཐད་ཀར་རྟོགས་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་རང་ངོ་བོ་དེ་གཞན་ངེས་ཚད་མ་རེད་དེ། ཁོ་རང་གི་གཞལ་བྱ་ཕ་གི་ཕར་ཕྱོགས་ཀྱི་མི་དེ། མི་དེ་ལ་གཞན་ངེས་ཚད་མ་ཆགས་ཡོད་མ་རེད། རང་ངེས་ཚད་མ་རེད། རང་ངེས་ཚད་མ་ཡིན་པ་ག་ཟེར་ན། ཁོ་དེ་ལ་ཚད་མ་སོང་བ་དང་། དེ་ཚད་མས་རྟོགས་པ་དེ། ཤེས་འཇུག་གི་ཐ་སྙད་པའི་ཚད་མ་གཞན་ལ་ལྟོས་དགོས་མ་རེད། ཁོ་རང་མི་ཡིན་པ་དེ་རང་རྟོགས་ཀྱིས་རྟོགས་ཡོད་དེ། དེ་ལ་གཞན་ངེས་ཚད་མ་ཆགས་བསྡད་ཡོད་རེད། དང་པོ་དེ་གཅིག་ཞུ་ན། ད་གིན་དགེ་བཀྲ་ཤིས་བསྟན་འཛིན་གསུངས་དེ་དཔེ་ཡག་པོ་གསུངས་སོང་ད་གིན་དེ། བྱས་ཙང་ཁོ་གྲགས་པ་ཡིན་པ་དེ་ལ་གཞན་ངེས་རེད་མ་གཏོགས་གཞན་ངེས་ཚད་མ་མ་རེད། དགེ་བཀྲ་ཤིས་བསྟན་འཛིན་ད་གིན་གསུངས་ཡ་དེ། གྲགས་པ་ཡིན་པ་དེ་ལ་གཞན་ངེས་ཆགས་བསྡད་ཡོད་རེད་ད་མ་གཏོགས་དེ་ལ་གཞན་ངེས་ཚད་མ་མ་རེད། ཁོ་ཚད་མ་འགྲོ་ཡོད་མ་རེད་བ། ད་གིན་གཞན་ངེས་ཚད་མ་དེ་ཚད་མ་སོང་ས་དེ་ག་བ་སོང་ཡོད་རེད་ཟེར་ན། མི་ཡིན་པ་དེ་ལ་སོང་ཡོད་རེད་མ་གཏོགས་གྲགས་པ་ཡིན་པ་དེ་ལ་གཞན་ངེས་ཚད་མ་ཁོ་རང་སོང་ཡོད་མ་རེད། ཚད་མ་ཁོ་རང་སོང་ཡོད་མ་རེད་བ། དེ་ལ་གཞན་ལས་ངེས་རེད་མ་གཏོགས་གཞན་ལས་ངེས་ཀྱི་ཚད་མ་མ་རེད། ད་གིན་དབང་ཤེས་དེ། རེད་བ། ཨ་ནི་མི་ཡིན་པ་ལ་ཐེ་ཚོམ་ཟ་དུས་ཀྱི། གྲགས་པ་ཡིན་པ་ལ་ཐེ་ཚོམ་ཟ་དུས་ཀྱི་རྒྱུན་རིང་པོ་ནས་མི་འཛིན་པའི་དབང་ཤེས་དེ། གཞན་ངེས་ཚད་མ་རེད་བ། དེ་གཞན་ངེས་ཚད་མ་སོང་ས་དེ། གཞལ་བྱའི་བདག་ཉིད་མཐར་ཐུག་ལ་གཞན་ངེས་ཚད་མ་སོང་ཡོད་མ་རེད་ད། གཞལ་བྱའི་བདག་ཉིད་མཐར་ཐུག་ལ་གཞན་ངེས་རེད་ད། གཞལ་བྱའི་བདག་ཉིད་མཐར་ཐུག་མ་འོངས་པ་རྟོགས་ཡ་དེ་ཚད་མ་གཞན་གྱིས་རྟོགས་ཀྱི་རེད་མ་གཏོགས་ད་ལྟ་ཁོ་གཞན་ངེས་ཚད་མ་སོང་ཡོད་མ་རེད། ཚད་མ་རྩ་ནས་སོང་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནི། དེ་ལ་གཞན་ངེས་ཡིན་རྒྱུ་གཞན་ངེས་ཚད་མ་ཆགས་ཀྱི་ཡོད་མ་རེད། ཁོ་ཚད་མ་མ་རེད་བ། རྟོགས་ཡོད་མ་རེད་བ་ཟེར་བ་དེ་རེད། དེ་ནས་ད་ང་ཚོ་ད་ལྟ་མཚན་གཞི་གཞན་པ་ཅིག་བསམ་བློ་བཏང་ན་ཡག་ས་རེད། མཚན་གཞི་གཞན་པ་ཅིག་ལ་སྦྱར་ན་ཟེར། ད་བློ་གཏད་ནས་ཡོད་བསྡད་པ་དེ་ད་ངས་རྟགས་གསལ་པོ་རྒྱག་ཡོད་ངེས་ཅིག་དགེ་བཀྲ་ཤིས་བསྟན་འཛིན་བཏང་ཡོད་པ་འོ་དེ། བློ་རིག་མ་ཟེར་དེ་འདུག་བ། བློ་རིག་དེ་ཤོག་ལྷེ་གཅིག་མ་ཟེར། ཤོག་ལྷེ་ངོས་གཅིག་མ་ཟེར་དེ་འདུག་བ། ཁོ་ཚོར་དེ་ལབ་ན་ཁོ་ཚོ་མཐོང་འགྲོ་གི་རེད། དོན་ལ་མེ་ཡི་ཁ་དོག་ཡིན་ཞིང་། རྟོག་པས་མེ་ཡི་ཁ་དོག་ཡིན་མིན་ལ་ཐེ་ཚོམ་ཟ་དུས་ཀྱི་རྒྱུན་རིང་པོ་ནས་ཁ་དོག་དམར་འབར་བ་འཛིན་པའི་དབང་ངེས་ལྟ་བུ་གསུངས་ཡོད་རེད། དེ་ངས་ད་གིན་ངས་དང་པོ་མཚན་གཞི་སྦྱར་འདུག་གཅིག་པ་གཅིག་རྐྱང་རེད། ད་དེ་གཉིས་ཕྱི་རྒྱལ་ཁ་སྤོ་བཞག་རེད་མ་གཏོགས། དོན་ལ་མེ་ཡི་ཁ་དོག་ཡིན་ཞིང་ཟེར་དུས་སྐབས་ལ། རྒྱུན་རིང་པོ་ནས་ཁ་དོག་དམར་པོ་ཅིག་ཡོད་རེད། མཚན་ནག་གུང་ལ། མཚན་ནག་གུང་ལ་མི་དེ་རྒྱུན་རིང་པོ་ལ་ཕར་ལྟ་དུས་སྐབས་ལ་ཁ་དོག་དམར་པོ་ཅིག་ཡོད་རེད། ཁ་དོག་དམར་པོ་དེ་མིག་ཤེས་ཀྱིས་རྟོགས་ཡོད་རེད། མིག་ཤེས་དེ་གིས་ཁ་དོག་དམར་པོ་དེ་རྟོགས་ཡོད་དུས་ཙང་ནི། མིག་ཤེས་དེ་གི་སྟོབས་ཀྱིས་ག་རེ་བྱུང་བ་རེད། ཨོ་དེ་ག་རེ་མེ་ཡི་ཁ་དོག་ཡིན་ན་ག་རེ་ཁ་དོག་ཡིན་ན། གློག་འདྲ་པོ་ཅིག་ཁ་དོག་ཡིན་ན། ཡང་མིན་ན་མེ་ཡི་ཁ་དོག་ཡིན་ན་སྙམ་པའི་དོགས་པ་དེ་ཡོད་རེད། དམར་པོ་དེ། དེ་འདྲའི་ཐེ་ཚོམ་ཟ་དུས་ཀྱི་རྒྱུན་རིང་པོ་ནས་ཁ་དོག་དམར་འབར་བ་འཛིན་པའི་དབང་ངེས་ཅིག་ཡིན་ན། དམར་འབར་བ་དེ་རྟོགས་ཡོད་རེད། ཁ་དོག་དམར་འབར་བ་འཛིན་པའི་དབང་ཤེས་དེའི་སྟོབས་ཀྱིས་ཐེ་ཚོམ་ག་རེ་བྱུང་ཡོད་རེད་ཟེར་ན། མེ་ཡི་ཁ་དོག་རེད། དེ་ག་རེ་མེ་གི་ཁ་དོག་རེད་པས། དེ་ཐེ་ཚོམ་དེ་ཡོད་རེད། འོ་ན་གློག་ཁ་དོག་འདྲ་པོ་ཞིག་རེད། དེ་ཐེ་ཚོམ་དེ་ཡོད་རེད། དེ་ཐེ་ཚོམ་དེ་ཡོད་དུས་སྐབས་ལ། གཞལ་བྱའི་བདག་ཉིད་མཐར་ཐུག་དེ་དོན་ལ་མེ་ཡི་ཁ་དོག་ཡིན་དུས་སྐབས་ལ་མེ་ཡི་ཁ་དོག་ཡིན་པ་དེ་གཞལ་བྱའི་བདག་ཉིད་མཐར་ཐུག་ཆགས་ཡོད་རེད། ཁ་དོག་དམར་འབར་བ་དེ་ཁོ་རང་གི་གཞལ་བྱ་རེད། དེ་འདྲའི་གི་མེ་ཡི་ཁ་དོག་ཡིན་མིན་ལ་ཐེ་ཚོམ་དེ་དབང་ཤེས་ཀྱི་སྟོབས་ཀྱིས་དྲངས་པའི་གནས་སྐབས་དེ་ལ་ཁ་དོག་དམར་འབར་བ་འཛིན་པའི་དབང་ཤེས་དེ་གཞན་ངེས་ཚད་མ་རེད། ཞུས་ཚར་བས། བྱས་ཙང་། དེ་བྱེད་དུས་སྐབས་ལ་དེ་འདྲའི་བྱེད་དུས་སྐབས་ལ། དེའི་འགྲེལ་བཤད་རྒྱག་དགོས་རེད་བ། ད་འགྲེལ་བཤད་རྒྱག་དུས་སྐབས་ལ་ཐག་རིང་པོ་ནས་ང་ཚོ་དབང་ཤེས་ཀྱིས་ཁ་དོག་དམར་འབར་བ་དེ་མཐོང་ཡོད་རེད་བ། དགེ་བཀྲ་ཤིས་འགྲུབ། ཨ་ནི་དབང་ཤེས་དེའི་སྟོབས་ཀྱིས་མེ་ཡིན་མིན་གྱི་དོགས། མེ་ཡི་ཁ་དོག་ཡིན་མིན་གྱི་དོགས་པ་དེ་སེམས་ནང་ལ་དབང་ཤེས་དེ་གི་སྟོབས་ཀྱིས་དྲངས་ཡོད་རེད་བ། དོན་ལ་ཁ་དོག་དེ་ཁོ་རང་གཞལ་བྱའི་སྤྲང་ཁང་ཁ་དོག་དེ་ག་རེ་ཆགས་བསྡད་རེད་ཟེར་ན་མེ་ཡི་ཁ་དོག་རེད་བ། ཡིན་ན་ཡང་མིག་ཤེས་དེ་གིས་ཁ་དོག་དམར་འབར་བ་དེ་མཐོང་པ་མ་གཏོགས་མེ་ཡི་ཁ་དོག་ཡིན་པ་དེ་ཐག་ཆོད་མེད་རྟོགས་ཡོད་མ་རེད་བ། མེ་ཡི་ཁ་དོག་ཡིན་མིན་ལ་ཐེ་ཚོམ་ཟ་བའི་གནས་སྐབས་དེ་ལ། ད་དེ་ཁ་དོག་དམར་འབར་བ་འཛིན་པའི་དབང་ཤེས་ལྟ་བུ་དེ་གཞན་ངེས་ཚད་མ་ཆགས་བསྡད་ཡོད་རེད། དམར་འབར་བ་དེ་གིས་རྟོགས་ཡོད་རེད། མཚན་ནག་གུང་ད་དེ་རྟོགས་ཡོད་རེད། ཡིན་ན་ཡང་དེ་མེ་ཡི་ཁ་དོག་ཡིན་མིན་དེ་དབང་ཤེས་དེ་གི་སྟོབས་ཀྱིས་ཐེ་ཚོམ་དྲངས་ཀྱི་ཡོད་དེ། མེ་ཡི་ཁ་དོག་ཡིན་པའི་མེ་ཡི་ཁ་དོག་ཡིན་པ་དེ་ཁོས་ཀྱི་ཐེ་ཚོམ་དེ་མ་གཏོགས་དྲངས་ཡོད་མ་རེད་བ། དེ་མ་གཏོགས་དྲངས་མེད་པའི་གནས་སྐབས་དེ་ལ་མེ་ཡི་ཁ་དོག་ཡིན་པ་དེ་གཞལ་བྱའི་བདག་ཉིད་མཐར་ཐུག་རེད། འོ་དེ་རེད། དེ་ད་གིན་དེ་འགྲོ་ལུགས་ཤེས་པ་རེད། འོ་དེ་རེད། དེ་འདྲ་ཡིན་ཙང་ཁ་དོག་དམར་འབར་བ་དེ་རྟོགས་ཡོད་རེད། ཁ་དོག་དམར་འབར་བ་རྟོགས་ཚར་བའི་རྗེས་ལ། གནས་སྐབས་དེར་ཁོ་ཡིད་ཚིམ་ནས་བསྡད་ཀྱི་རེད་པས། བསྡད་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་དུང་ཁོས་ཀྱི་དབང་ཤེས་དེའི་སྟོབས་ཀྱིས་ཨ་ནི་ཁ་དོག་དམར་འབར་བ་དེ་མེ་ཡི་ཁ་དོག་ཡིན་མིན་དོགས་པ་དེ་ཡོད་རེད་བ། ད་དེ་ཚད་མ་གཞན་གྱི་སྟོབས་ཀྱིས་རྟོགས་དགོས་རེད་བ། གང་ཅི་རྟོགས་དགོས་རེད། ཐག་ཉེ་རུ་འགྲོ་དུས་ཧ་གོ་དགོས་རེད་བ། དེ་ནི་རྗེས་མ་ག་ལེ་ག་ལེ་ཕར་འགྲོ་ནས་དེ་ཁ་དོག་དམར་འབར་བ་ཡོད་ས་གི་འཁྲིས་དེ་ལ་ཕར་བཅར་འོང་དུས། རེད་བ། ཐག་ཉེ་རུ་འགྲོ་དུས་སྐབས་ལ་ཨ་ནི་མེ་ཡི་ཁ་དོག་ཡིན་པ་དེ་རྟོགས་དུས་ཤིང་འཇུག་གི་ཚད་མ་གཞན་གཅིག་ལ་བརྟེན་ནས་གཞི་ནས་རྗེས་སུ་རྟོགས་དགོས་ཀྱི་འདུག་ད་དེ་མེ་ཡི་ཁ་དོག་ཡིན་པ་དེ་ཐག་ཆོད་ཚར་སོང་ན། དབང་ཤེས་དེ་ཐེ་ཚོམ་གཅིག་མ་གཏོགས་དྲང་གི་མེད་ན་ཨ་ནི་དེ་དུས་མེ་ཡི་ཁ་དོག་ཡིན་པ་དེ་གཞལ་བྱ་དང་ནི་ཐ་དད་ཆགས་བསྡད་ཡོད་རེད། ད་ད་ལྟ་སྐད་ཆ་བཤད་ཡོང་དུས་སྐབས་ལ་དབང་ཤེས་དེ་གི་ཐེ་ཚོམ་གཅིག་མ་གཏོགས་མི་དྲང་གི་དབང་དུ་བྱས་ནས་གསུང་གི་ཡོད་རེད་བ། ད་དཔེར་ན་ད་གིན་ཞུས་པ་ནང་བཞིན་བྱས་ནས་དབང་ཤེས་དེ་གི་ཐེ་ཚོམ་གཉིས་དྲང་ཆོག་གི་རེད། དམར་འབར་བ་མཐོང་མཁན་གྱི་མིག་ཤེས་དེ་གི་སྟོབས་ཀྱིས། དམར་འབར་བ་དེ་རྟོགས། མིག་ཤེས་དེ་གི་ཐེ་ཚོམ་ག་རེ་འདྲེན་གི་རེད་ཟེར་ན། ཕལ་ཆེར་མེ་ཡི་ཁ་དོག་རེད་བཞག་སྙམ་པའི་ཐེ་ཚོམ་ཞིག་འདྲེན། གལ་སྲིད་མེ་ཡི་ཁ་དོག་ཡིན་ན། ད་དེ་མེ་དེ་ག་རེ་ཟེར་ན། རྩྭ་གི་མེ་འདྲ་བོ་ཅིག་གི་ཁ་དོག་རེད་པས། ཡང་མིན་ན་ཤིང་གི་མེ་འདྲ་བོ་ཅིག་གི་ཁ་དོག་རེད་པས། རེད་བ། ཡང་མིན་ན་ཨ་ནི། ཅ་ལག་གཞན་པ་ཅིག་ཚིག་བཞག་འཇོག་གི་མེ་ཡི་ཁ་དོག་རེད། དེའི་དོགས་པ་དེ་ཡོད་ན། དོགས་པ་གཉིས་པ་ཅིག་ཡོད་ན། ཨ་ནི་དེ་དུས་མེ་ཡི་ཁ་དོག་ཡིན་པ་དེ། གཞལ་བྱ་དང་ནི་ཐ་དད་རེད་གི་མ་རེད། ད་གིན་གཅིག་པ་རེད་ཁོ། མེ་ཡི་ཁ་དོག་ཡིན་པ་རྟོགས་ཚར་བ་ཙམ་གྱིས་གང་ཟག་དེ་ད་དུང་གནས་སྐབས་དེ་ལ་འཕྲལ་གྱི་དོགས་པ་དེ་སེལ་ཡོད་མ་རེད། འཕྲལ་གྱི་ཐ་དད་ཀྱི་དོགས་པ་དེ་སེལ་ཡོད་མ་རེད། འཕྲལ་གྱི་གང་ཟག་དེ་ཁ་དོག་གི་དོགས་པ་ཡོད་ཚུལ་སེལ་ཡོད་མ་རེད། ག་རེ་ཡོད་རེད་ཟེར་ན། ཁོ་ཨ་ནི་དེ་གལ་སྲིད་མེ་ཡི་ཁ་དོག་ཡིན་ན་དེ་མེ་དེ་ཨ་ནི་ཤིང་གི་མེ་རེད་པས། ཤིང་གི་མེ་གཅིག་གི་ཁ་དོག་རེད་པས། རྩྭ་གི་མེ་འདྲ་པོ་ཅིག་ཁ་དོག་རེད་པས། ཡང་མིན་ན་ཅིག་ཅ་ལག་གཞན་པ་ཅིག་ཡར་ཚིག་བཞག་འཇོག་གི་མེ་ཡི་ཁ་དོག་རེད་སྙམ་པའི་དོགས་པ་དེ་ཡོད་རེད་བ། དེ་འདྲ་ཡིན་དུས་དེའི་མེ་དེ་ཤིང་གི་མེ་འདྲ་པོ་ཅིག་གི་ཁ་དོག་ཡིན་ན་ཨ་ནི་ཤིང་གི་མེ་གི་ཁ་དོག་ཤིང་གི་མེ་བསྲེགས་བཞག་འཇོག་ཁ་དོག་ཡིན་པ་དེ། ཤིང་གི་མེའི་ཁ་དོག་ཡིན་པ་དེ་རྟོགས་སོང་ན་ཨ་ནི་ཁོ་རང་གི་གཞལ་བྱ་དང་ནི་ཐ་དད་དེ་ཆགས་ཀྱི་རེད། གལ་སྲིད་དོགས་པ་གཉིས་ཡོད་ན་རེད་ད། ཕལ་ཆེར་མེ་ཡི་ཁ་དོག་རེད་ཤག་ཨ་ནི་མེ་ཡི་ཁ་དོག་ཡིན་ན་ག་རེ། ཤིང་གི་མེ་ཡི་ཁ་དོག་རེད། རྩྭ་ཡི་མེ་ཡི་ཁ་དོག་རེད་འདྲ་པོ་ཅིག་དེ་འདྲའི་གི་དོགས་པ་ཅིག་ཟ་གི་ཡོད་ན་ཨ་ནི་ཅིག་ཐེ་ཚོམ་གཉིས་པའི་གི་སྒྲོ་འདོགས་དེ་མ་ཆད་བར་དུ་གཞལ་བྱ་དང་ནི་ཐ་དད་རྟོགས་ཐུབ་ཀྱི་མ་རེད། དེ་གི་སྒྲོ་འདོགས་དེ་ད་གིན་སྒྲོ་འདོགས་དེ་གཅིག་པ་རེད་ཟེར། ཨ་ནི་ད་འདི་ལྟ་བུ་དེ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། རྒན་བཀྲ་ཤིས་དོན་གྲུབ། འདི་ལྟ་བུ་དེ་ལ་ད་ལྟ་ང་ཚོ་སྐད་བཤད་བཤད་བཞག་དེ་ལ་སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལས་ངེས་ཀྱི་ཚད་མ་ཟེར། དེ་མིང་དེ་ད་ལྟ་ང་ཚོ་ཀློག་བསྡད་ཡག་གི་ད་ལྟ་ཚད་གཞི་བཞག་ས་གི་ཡི་གེ་དེ་སྒང་ལ་ཡང་ཁྲིད་གཅིག་གཉིས་ཟེར་གོང་ནས་འདུག་བ། སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལས་ངེས་ཀྱི་ཚད་མ་ཟེར། སྣང་བ་ག་རེ་ཟེར་ན་ཁ་དོག་དམར་འབར་བ་དེ་རང་སྟོབས་ཀྱིས་ངེས་ཡོད་རེད་བ། བདེན་པ་དེ་ག་རེ། དམར་འབར་བ་དེ་ག་རེའི་ཁ་དོག་རེད། མེ་ཡི་ཁ་དོག་རེད་པས་ཟེར་ཡ་དེ་བདེན་པ་རེད། མེ་ཡི་ཁ་དོག་ཡིན་པ་དེ་གཞན་སྟོབས་ཀྱིས་ངེས་ཡོད་རེད་བ། དེ་ལ་སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལས་ངེས་པ་ཟེར། ཨ་ནི་ད་གིན་ང་ཚོ་སྐད་ཆ་བཤད་ཡ་ཅིག་ཡོད། དོན་ལ་མེ་ཡི། ཨ་ནི་རྟོག་པའི་གི་གྲགས་པ་ཡིན་མིན་ལ་ཐེ་ཚོམ་ཟ་བའི་གནས་སྐབས་དེ་ལ་ཡིན་ན། སྤྱི་རང་ལས་ངེས་ཤིང་ཁྱད་པར་གཞན་ལས་ངེས་ཀྱི་དེ་ཚིག་དེ་འོག་ལ་མ་ཟེར་དོ། དེ་ཚིག་གཉིས་པ་དེ་ལ། སྤྱི་ག་རེ་ཟེར་ན་མེ་ཡིན་པ་དེ་སྤྱིར་བཏང་མེ་ཡིན་པ་དེ་རྟོགས་ཡོད་ར། མེ་གི་ཁྱད་པར་བྱེ་བྲག་གྲགས་པ་རེད་ག་རེ་ཟེར་ཡ་སྐད་ཆ་དེ་ཁྱད་པར་གཞན་ལས་ངེས་པ་རེད་བ། ཨོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། དེའི་ག་རེ་ཟེར་དགོས་རེད། གཞན་ལས་ངེས་ཀྱི་ཚད་མ་མི་འདྲ་བ་གཉིས་ཆགས་བསྡད་ཡོད་རེད། ངས་ད་ལྟ་གོང་ལ་དཔེ་བརྗོད་བྱ་དེ་གཉིས་ཡིན་པོ་དེ། ག་རེ་ཟེར་དགོས་ད།